ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆར་ཕེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་དཀའ་ངལ། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་85པ་ཅིག་གསན་ན་བསམས། དེའི་ཕྱིར་ད་དེ་རིང་འདི་ལ་ག་ལ་བརྙན་ཐུང་85གི་ནང་ལ་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཡས་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་འགྱུར་བ་གསར་བ། ཡང་མིན་གནས་ཚུལ་གསར་བ། ཡང་མིན་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད་བ། དེའི་ཕྱིར་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་གཟིགས་མཁན་མང་པོ་ཞིག་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་དེ་འདྲའི་པ་ཀི་སི་ཐན་གྱི་དེ་འདྲའི་གནས་སྟངས་ཅིག་སྐོར་ལ་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཕེ་དེ་འདྲའི་པ་ཀི་སི་ཐན་གྱི་ཆབ་སྲིད་ཀྱི་གནས་སྟངས། ཡང་མིན་ན་དཔལ་འབྱོར་གྱི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ད་དེ་གལ་ཆེ་བོ་ཅིག་ག་རེ་ཅིག་ཆགས་ཀྱི་རེད་ཟེར་ན། ཨ་ནི་ད་ད་ལྟ་ཁ་སང་སྔོན་མ་གི་ཟླ་བ་དེ་ནང་ལ་ཨ་ནི་པ་ཀི་སི་ཐན་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཞེ་པོ་ཞིག་སླེབས་ཡོད་རེད། ད་དཔེར་ན་ཆ་བཞག་ན་གཞུང་གཅིག་གི་དུས་ཡུན་མ་ཚང་སྔོན་ལ་ཨ་ནི་གཞུང་གསར་བ་ཞིག་སླེབས་འགྲོ་ཞིག་ཨ་ནི་དེ་འདྲ་པ་རའིམ་མི་ནི་སི་ཊར་གྱི་དུས་ཡུན་དེ་མ་རྫོགས་སྔོན་ལ་ཨ་ནི་པ་རའིམ་མི་ནི་སི་ཊར་གསར་བ་ཞིག་སླེབས་འགྲོ་ཞིག་ཆགས་རེད་བ། འོ་དེ་འདྲ་སོང་ཡང་དེ་ཚོའི་སྐོར་ལ་འདི་གོ་ཚད་དེ་གནད་འགག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན། ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཨ་ནི་པ་ཀི་སི་ཐན་ལབ་མཁན་དེ་རྒྱ་ནག་དང་རྒྱ་གར་གཉིས་དཀྱིལ་མ་ལ་དེ་འདྲའི་ཆབ་སྲིད་འཁྲབ་བསྡད་མཁན་འདྲ་བོ་ཞིག་ཡང་མིན་ན་རྒྱ་ནག་དང་ཨ་རི་གཉིས་དཀྱིལ་མ་ལ་དེ་འདྲའི་ཆབ་སྲིད་འཁྲབ་བསྡད་མཁན་གྱི་རྒྱལ་ཁབ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་པ་ཀི་སི་ཐན་ཁོ་རང་གི་ཆེད་དུ་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་ཡིན་ན་ཡང་མིན་ན་དེ་གི་དེ་འདྲའི་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འཕོ་འགྱུར་ལ་ཤུགས་རྐྱེན་ག་འདྲ་ཞིག་སྤྲད་ཀྱི་རེད་ལབ་མཁན་དེ་ཡང་འདི་གོ་ཚིག་ཡས་དེ་ཁོ་གནད་འགག་ཞིག་ཆགས་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་གི་བརྙན་ཐུང་གི་གནད་དོན་གཉིས་པ་ད་དེ་གི་སྐོར་ལ་ཅིག་ཆགས་བསྡད་འདུག་བ། དེའི་ཕྱིར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲའི་འགྱུར་བ་གསར་བ་ཡིན་ན་རེད། ཡང་མིན་ན་ད་ལྟའི་ཆ་ལ་ཕེ་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེའི་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཕེ་འགྱུར་བ་གསར་བ་དང་ཨ་ནི་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་གོ་ཚིག་ཡས་ལ་ད་དང་པོ་ང་ཚོ་ག་རེ་གོ་ཚིག་དགོས་རེད་ཟེར་ན། ཨ་ནི་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཡིན་གཅིག་མིན་གཅིག་གོ་ཚིག་དགོས་རེད། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཕེ་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་ཉི་མ་རྟག་པར་གྱི་འཛིང་བསྡད་ས་རོ་དེ་ཨ་ནི་ཡུཀ་རེན་ཤར་དང་ལྷོ་གཉིས་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕེ་དམག་གི་ཁ་ཕྱོགས་ཡིན་ནའང་རེད། ཡང་མིན་ན་སུ་ལ་ཐོབ་ཀྱི་འདུག་སུ་ཤོར་གྱི་འདུག་ལབ་མཁན་དེ་གོ་ཚིག་ཡས་ལ་ཨ་ནི་ཤར་ལྷོ་གི་གནས་སྟངས་དེ་ཡིན་གཅིག་མིན་གཅིག་གོ་ཚིག་དགོས་རེད། གལ་སྲིད་ཤར་ལྷོ་གི་གནས་སྟངས་ཅིག་གོ་ཚིག་པ་ན་ཨ་ནི་ག་ལ་གང་འཚམ་ད་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་གོ་ཚིག་རུ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་གྱི་གནས་སྟངས་ཅིག་ལྟ་ག་འགྲོ་ཡིན་ད་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་ཤར་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་ཀྱི་འཛིང་མོ་ཤུགས་ཆེ་ཤོས་བྱེད་ས་དེ་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ལབ་མཁན་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་ས་ཆ་ཟ་ཡ་ཐབས་ཤེས་མང་ཤོས་བྱེད་ས་དང་བཙན་འཛུལ་ཤུགས་ཆེ་ཤོས་བྱེད་ས་དེ་ཨ་ནི་ས་ཁུལ་ཌོན་བཱས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཅིག་པ་གཅིག་རྐྱང་ཡུཀ་རེན་དམག་མི་གི་ངོས་ནས་ཡང་ཨ་ནི་ར་ཤི་ཡའི་དམག་མི་བཀག་ཡ་དང་ཨ་ནི་ཕར་ར་ཤི་ཡའི་དམག་མི་ལ་འཛིང་ཡ་རེད་བ། དེ་འདྲ་ཤུགས་ཆེ་ཤོས་དེ་ཨ་ནི་ས་ཁུལ་ཌོན་བཱས་ཆགས་ཀྱི་རེད་བ། ད་ང་ཚོ་གནད་འགག་དེ་ག་རེ་གོ་ཚུལ་རེད་ཟེར་ན། ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲ་ས་ཁུལ་ཌོན་བཱས་ལ་དེ་འདྲའི་དོ་སྣང་བྱེད་ཀྱི་དང་དེ་འདྲ་གི་ད་བཙན་འཛུལ་ཤུགས་ཆེ་བོ་ག་རེ་བྱེད་ཀྱི་རེད་ལབ་མཁན་དེ་ང་ཚོ་ཏོག་ཙམ་གོ་ཚུལ་རེད་བ། ད་དེའི་གནས་སྟངས་དེ་ག་རེ་ཆགས་རེད་ཟེར་ན། ཁ་སང་ཉི་མ་ད་ར་ཤི་ཡའི་ངོས་ནས་ཨ་ནི་ད་གང་ལྟར་དམག་དང་པོ་དེ་རྒྱག་དགོས་འཆར་གཞི་ཅིག་ཡོད་རེད་བ། འཆར་གཞི་ནང་ལ་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་ད་ལྟ་གང་ལྟར་ས་ཆ་མང་པོ་ཟ་ཡ་ཐབས་ཤེས་བྱས་རེད་བ། འཆར་གཞི་ནང་ལ་འཁེལ་ཡོད་རེད་ད། ད་མཐའ་མ་དེ་ལ་འཆར་གཞི་དང་པོ་ནང་ལ་འཁེལ་རྒྱུ་གི་ཀིབ་དང་ཚོ་ཚང་མ་ཟ་མ་ཐུབ་པ་སོང་ཙང་ཨ་ནི་ཁོང་ཚོ་གི་འཆར་གཞི་གཉིས་པ་ཞིག་བཏིང་ཡོད་རེད་བ། ད་འཆར་གཞི་གཉིས་པ་ནང་ལ་ཨ་ནི་རྒྱལ་ས་ཀིབ་དེ་ཚོ་ཟ་ཡ་གི་དེ་འདྲའི་འཆར་གཞི་གང་ཡང་ཡོད་མ་རེད། དོ་ཤང་ཀིབ་ཚང་མ་ད་བློས་བཏང་བྱས་རེད་བ། ད་འཆར་གཞི་གཉིས་པ་ནང་ལ་ག་རེ་འཁེལ་ལབ་ན། ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་གལ་ཆེ་བོ། དཔེར་ན་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པོ་ཧར་ཀིབ་ཅིག་ཟ་ཡ་འདྲ་བོ། ཨ་ནི་ས་ཁུལ་ད་ལྟ་འཛིང་བཞིན་པའི་གི་ཌོན་བཱས་ཟ་ཡ། ཨ་ནི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་ཨ་ནི་མ་རི་ཡ་པུལ་དེ་ཚོ་ད་ཟ་ཡ་གི་ཐབས་ཤེས་ནང་ལ་འཆར་གཞི་ནང་ལ་ཡོད་རེད་བ། ཨ་ནི་ད་དེའི་འཆར་གཞི་ནང་ལ་ཡོད་རྒྱུ་གི་ཨ་ནི་གྲོང་ཁྱེར་ཧར་ཀིབ་དེ་ནི་ད་ཟ་ཐུབ་ཡོད་མ་རེད། ཟ་མ་ཐུབ་པ་ཙམ་ཞིག་མ་ཡིན་པ་ད་ད་ལྟའི་ཆ་ལ་ད་ཧར་ཀིབ་ག་ལ་གང་འཚམ་ར་ཤི་ཡའི་དམག་མི་བློས་བཏང་བྱས། ད་དེ་ད་ཟ་ཐུབ་ས་མ་རེད་བ། ཨ་ནི་དེ་ནས་མར་ལྷོ་ལ་ཡོད་ན་ཨ་ནི་མ་རི་ཡ་པུལ་དེ་ད་ག་ལ་གང་འཚམ་ད་གང་ལྟར་ར་ཤི་ཡས་ཟ་ཐུབ་པའི་འདྲ་བོ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་དམག་མི་སྟངས་འཛིན་འོག་ལ་འགྲོ་ཡ་འདྲ་བོ་ད་ལྟའི་ཆ་ལ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་འཆར་གཞི་གཉིས་པའི་ནང་ལོགས་ཨ་ནི་དེ་འདྲའི་ད་ཁ་ལོ་པའི་ལས་འགན་དང་མ་སོང་མཐའ་མ་འདྲ་བོ་དེ་ཨ་ནི་ས་ཁུལ་ཌོན་བཱས་ལྷག་བསྡད་ད་ལྟའི་ཆ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དཔེ་དེ་བཙན་འཛུལ་ཤུགས་ཆེ་བོ་བྱས། ཨ་ནི་དམག་མི་མང་ཆེ་བ་དེ་ལ་སླེབས། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ཡུཀ་རེན་ལྷོ་གི་གྲོང་ཁྱེར་མ་རི་ཡ་པུལ་ནང་ལ་བཏང་བཞག་རྒྱུ་ར་ཤི་ཡའི་དམག་མི་མང་པོ་ཞིག་ད་ལྟའི་ཆ་ལ་ད་ཌོན་བཱས་ནང་སླེབས་ཀྱི་ཡོད་ལ། ད་ཕར་ཤུགས་ཆེ་བོ་འཛིང་མཁན་ཞིག་འདུག་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཌོན་བཱས་ཚུར་མགྱོགས་པོ་ཞེ་པོ་ཟ་ཡ། ཨ་ནི་དེ་ན་གང་ལྟར་ར་ཤི་ཡས་ཁོ་རང་གི་འཆར་གཞི་བཏིང་ཡ་ནང་ལྟར་ཅིག་ལེགས་འགྲུབ་ཡོང་བ་གི་ད་ རྦད་དེ་ཤུགས་ཆེ་བོ་ད་ལྟའི་ཆ་ལ་རྒྱག་བསྡད་ཀྱི་རེད་བ། ཨ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ཁ་སང་སྔོན་མ་གང་ལྟར་ད་ག་ལབ་ར་ཤི་ཡའི་འཆར་གཞི་བཏིང་བ་ནང་ལྟར་གྱི་དེ་འདྲ་ལེགས་གྲུབ་གང་ཡང་བྱུང་ཡོད་མ་རེད་བ། ད་ད་ལན་ཉི་མ་90་ཞིག་ནང་ལོགས་ལ་ཨ་ནི་ར་ཤི་ཡ་ལ་ད་ཏིག་བསྟན་ཡས་ཀྱི་ལེགས་གྲུབ་ག་རེ་བྱུང་སོང་། ཨ་ནི་གྲོང་ཁྱེར་མ་རི་ཡ་པུར་དེ་ད་ག་ལ་གང་འཚམ་ར་ཤི་ཡས་ཟ་ཐུབ་རྒྱུ་རེད། དེ་གཅིག་པོ་བྱུང་རེད་བ། འོ་དེ་འདྲ་སོང་ད་དེ་གཅིག་པོ་གས་འགྲིག་གས་དེར་ཡོད་མ་རེད། ཁོ་ཕའི་དེ་པ་གང་ཡང་ཞིག་དེ་འདྲ་སོང་ཙང་ཨ་ནི་ལམ་སང་ད་ཌོན་བྷ་སི་ཟ་ཡས་ཀྱི་ཐབས་ཤེས་བྱེད་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཌོན་བྷ་སི་ནང་ལ་ཏིག་ག་ལབ་ཤུགས་ཆེ་ཤོས་འཛིང་ས་ཞིག་ག་པར་ཆགས་འདུག་ལབ་ན་ད་ལྟ་འདི་ག་རེ་ཟེར་ང་ཚོ་ཡིན། སེ་ནི་ཌོ་ནེ་སི་ལབ་མཁན་ས་ཆ་ཆགས་བསྡད་འདུག་བ། ད་དེ་གང་ལྟར་ཌོན་བྷ་སི་ནང་ལ་ཡོད་རྒྱུ་གི་དེ་འདྲ་ས་ཁུལ་ཆགས་བསྡད་འདུག་བ། འོ་དེའི་ནང་ལ་ད་ལྟའི་ཆ་ལ་ཁོང་ཚོ་རྦད་དེ་ད་ཤུགས་ཆེ་བོ་ཞིག་འཛིང་ཡ་ཡིན་ན་ར། དེ་ནས་གང་ལྟར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞིག་ཚུར་ཡོང་རྗེས་ཨ་ནི་ཡུཀ་རེན་དམག་མི་མཐའ་སྐོར་ཡ་ཞིག་ད་ལྟའི་ཆ་ལ་བྱེད་བསྡད་འདུག་བ། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ཏིག་ད་ག་ལ་ཌོན་བྷ་སི་ནང་ལ་ཏིག་ར་ཤི་ཡའི་དམག་མི་ཤུགས་ཆེ་བོ་འཛིང་གི་ཡོད་དང་། ཏིག་ཚུར་ཁོ་ཚོ་ཤུགས་ཆེ་བ་སླེབས་རེད། ད་ཅི་ཅིག་ཆགས་བསྡད་ཀྱི་ཟེར་རེད་བ། ད་ཡིན་ན་དེ་འདྲའི་ཧང་སང་གསལ་བོ་དེ་འདྲ་ད་གང་ཡང་མི་འདུག་རེད་བ། ད་ལྟའི་ཆ་ལ་རེད་བ། ད་གང་ལྟར་ད་ལྟའི་ཆ་ལ་ཕ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་ཧང་སང་ཤུགས་ཆེ་བོ་ཞིག་འཛིང་བསྡད་ཤག་རེད་བ། ད་ཡིན་ན་སུ་རྒྱལ་ཁ་ཐོབ་དང་སུ་ཤོར་ལབ་མཁན་དེ་ད་ང་ཚོ་ད་རུང་ཡང་ད་ལྟ་གཞི་ནས་བལྟ་ཡ་རེད་ཤག་ད་ལྟ་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གཉིས་ནང་ལ་ད་ཐག་བཅད་མ་གཏོགས་ཨ་ནི་ད་ལྟའི་ཆ་ལ་སུ་ཤོར་དང་སུ་ཤོར་ཐོབ་ཤག་ལབ་དེ་འདྲ་ཞེ་པོ་ཞེ་པོ་གསལ་བོ་ཞིག་གོ་ཚིག་མི་འདུག་རེད་བ། ད་རྡོག་རྡོག་ག་རེ་འདྲ་བོ་ཆགས་པ་ར་ན་ག་རེ་འདྲ་བོ་ཆགས་ཀྱི་ལབ་ན། ཨ་ནི་དེ་རིང་ར་ཤི་ཡའི་དམག་མི་ས་ཆ་ཁ་ཤས་ཚུར་ཟ་བ་ཡིན་ན་ཡང་སང་ཉིན་ཡུཀ་རེན་དམག་མི་ཕར་ཟ་རྗེས་ཡང་ར་ཤི་ཡའི་དམག་མི་ཕར་སྤེལ་དེ་འདྲ་བོ་ད་ལྟའི་ཆ་ལ་ཆགས་ཀྱི་ཟེར་བ། ད་གང་ལྟར་ག་རེ་ཡིན་མིན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དོ་སྣང་ཤུགས་ཆེ་ཤོས་བྱེད་ས། དམག་མང་ཤོས་རྒྱག་ས། བཙན་འཛུལ་ཤུགས་ཆེ་ཤོས་བྱེད་ས་དེ་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བྷ་སི་ཆགས་བསྡད་འདུག་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་ཤར་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ད་ང་ཚོ་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ནང་ལ་ད་ང་ཚོ་གལ་ཆེ་ཤོས་ག་རེ་སེམས་ལ་ཉར་དགོས་ལབ་ན། ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བྷ་སི་ནང་ལ་སུ་ཐོབ་ཀྱི་འདུག་སུ་ཤོར་གྱི་འདུག་ལབ་མཁན་དེ་ད་གལ་ཆེ་ཞིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་དེ་ཡུཀ་རེན་ཤར་གྱི་གནས་སྟངས་ཆགས་བསྡད་འདུག་རེད་བ། ད་དེ་ནས་མར་ཡུཀ་རེན་ལྷོ་ལ་སླེབས་པ་ཡིན་ན་ད་ད་ལྟའི་ཆར་ལྷོ་ལ་ད་འཛིང་མཁན་དེ་འདྲ་ཞེ་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད་བ། ད་རྡོག་རྡོག་བཤད་པ་ན་ད་ལྟ་འདི་གི་ག་རེ་ཟེར་མ་རི་ཡ་པུར་དེ་ག་ལ་གང་འཚམ་ར་ཤི་ཡའི་སྟངས་འཛིན་ལ་འོག་ཡ་འདྲ་བོ་ཅིག་ཆགས་བསྡད་རེད་བ། ད་མ་རི་ཡ་པུར་བརྒྱུད་བྱས་ཡང་ར་ཤི་ཡ་གི་ནི་དེ་འདྲ་ཡུཀ་རེན་གྱི་ས་ཆ་ཁ་ཤས་ཛ་ཕོ་རི་ཤི་ཡ་ལབ་མཁན་དེ་ཚོ་ནང་ལ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ད་ཡིན་ན་དེ་ཚོ་ནང་ལ་ཡང་ཡུཀ་རེན་དམག་མི་གིས་ད་གང་ལྟར་སྔོན་ཚུད་ནས་ཚང་མ་གྲ་སྒྲིག་བྱས་བྱས་བཀག་ཡ་རེད་ཕེ་ན་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ལྷོ་ནང་ལ་ཞེ་པོ་ཞིག་འཛིང་གི་ཡོད་དེ་རེད་ཅིག་གས་གོ་ཡ་ཟིན་མི་འདུག་རེད་བ། ད་ཡིན་ན་ལྷོ་ནང་ལ་གལ་ཆེ་ཤོས་དེ་ག་རེ་བྱས་རེད་ཟེར་ཨ་ནི་ད་ལྟ་དེ་གི་ཁ་སང་སྔོན་མ་ད་ཡུཀ་རེན་དམག་མི་མང་པོ་ཞིག་ཕར་ད་གང་ལྟར་གྲོས་མོལ་བྱས་བྱས་ར་ཤི་ཡའི་སྐྱབས་ཡ་ཡིན་ན་ཡང་མིན་ན་ར་ཤི་ཡ་ལ་མགོ་བཏགས་ཞུ་རྒྱུ་མང་པོ་ཞིག་ད་ར་ཤི་ཡའི་ས་ཁུལ་ལ་ཕར་ཁྲིད་སོང་བ་རེད་བ། ད་ཁོང་ཚོ་གི་གནས་སྟངས་དེ་ད་ལྟའི་ཆ་ལ་གང་འདྲ་ཆགས་འདུག་ལབ་མཁན་དེ་སྐོར་ལ་ཡང་དེ་རིང་འདུག་བ། དེ་རིང་གནས་ཚུལ་གསར་བ་ཡིན་ན་ཡང་དེ་རིང་གལ་ཆེ་བོ་ཞིག་སླེབས་ཤག་རེད་བ། ད་དེ་ག་རེ་ཟེར་ཨ་ནི་ཡུཀ་རེན་ཕྱོགས་ནས་ག་རེ་རེ་བ་རྒྱག་གི་རེད་ལབ་ན་ཨ་ནི་ད་ཁོ་ཚོ་ཕར་ད་ཡུཀ་རེན་གྱི་དམག་མི་ར་ཤི་ཡའི་ཕྱོགས་ལ་ཁྲིད་རྒྱུ་དང་ཨ་ནི་ཡུཀ་རེན་དམག་མི་གི་ངོས་ནས་ཟིན་རྒྱུ་གི་ར་ཤི་ཡའི་དམག་མི་གཉིས་བར་ལ་དེ་འདྲའི་བརྗེ་ལེན་བྱེད་དགོས་ལ་བཙོན་པ་བརྗེ་ལེན་རེད་བ། ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ཕར་སླེབས་དགོས་ལ་རེད་བ། ཨ་ནི་དེའི་གི་ཚབ་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་དེའི་གི་མ་རི་ཡ་པུར་ནང་ལ་ཟིན་རྒྱུ་གི་ཡུཀ་རེན་དམག་མི་ཚུར་སླེབས་དགོས་ཡས་དེ་འདྲ་གི་ད་རེ་བ་དེ་རྒྱག་གི་ཡོད་ལ། ཨ་ནི་ད་དུང་ང་དེ་ཁ་ལོ་དེ་འདྲ་གི་རེ་བ་དེ་ལེགས་འགྲུབ་ཡོང་བའི་ཆེད་དུ་ད་ལྟ་ཡང་ཡུཀ་རེན་གྱི་གཞུང་གི་ངོས་ནས་ཕར་ར་ཤི་ཡ་ལ་གྲོས་མོལ་བྱས་དང་བྱེད་བཞིན་པ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་མདང་དགོང་དུ་བ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་ཕར་ནས་ཚུར་རེ་བ་དེ་ག་རེ་རྒྱག་གི་ལབ་ན། ཨ་ནི་ར་ཤི་ཡའི་བཙོན་པ་དང་ཨ་ནི་ཡུཀ་རེན་གྱི་ད་ལྟ་དེ་གི་དེ་ད་ག་རེ་མ་རི་ཡ་པུར་ནང་ཟིན་རྒྱུ་གི་དམག་མི་དེ་ཚོ་ཕར་ལ་བརྗེ་པོ་རྒྱག་ག་དེ་ཞེ་དྲག་ཞེ་དྲག་ཅིག་ཁོང་ཚོ་ཤུགས་ཆེ་བོ་ཞིག་རེ་བ་རྒྱག་གི་མི་འདུག་རེད་བ། ད་ར་ཤི་ཡའི་ངོས་ནས་ག་རེ་རེ་བ་རྒྱག་གི་རེད་ཟེར། ཨ་ནི་གལ་སྲིད་ང་ཚོ་གི་ད་ལྟ་ཡུཀ་རེན་གྱི་དམག་མི་ཟིན་རྒྱུ་དེ་ཚོ་སླེབས་པ་ཡིན་ན་ཨ་ནི་ཁྱོད་ཚོ་ཡུཀ་རེན་ངོས་ནས་སུ་སླེབས་དགོས་ལབ་ན། ད་ཁ་སང་སྔོན་མ་ད་དེ་གི་ག་རེ་ཟེར། ཡུཀ་རེན་གྱི་ཡས་ཁོ་ཡུཀ་རེན་གྱི་མི་རེད་དེ། ཡུཀ་རེན་གྱི་ཚོང་པ་ཧང་སང་གལ་ཆེ་བོ་ཞིག་ཨ་ནི་འདི་གི་ཚོང་པ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཉེ་བོ་ཞེ་པོ་འདུག་བ། ཁོ་ཚོང་པ་དེ་རེད་བ། ཨ་ནི་འདི་ཁ་སང་སྔོན་མ་དམག་དེ་དང་པོ་ཤོར་བའི་སྐབས་སུ་ཨ་ནི་དེའི་ཚོང་པ་དེ་ཏིག་ཙམ་ད་ང་ཚོ་ག་ལབ་རེད་ད། བཟང་བཙོན་ར་ཁང་པ་ནང་བཅུག་བཞག་རེད་བ། ད་ཡིན་ན་ཁོ་དེ་ནས་བྲོས་འགྲོ་རེད། དེ་བྲོས་འགྲོ་ཚར་རེད་རྗེས་ལ་འགོ་ནས་ཡུཀ་རེན་གྱི་དམག་མི་ཁོ་ཟིན་མེད་བཙུགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དེ་རེ་བ་རྒྱག་གི་ཡོད་རེད། ཁོ་སླེབས་དགོས་ཡོད། ཁོ་སླེབས་པ་ན་ཨ་ནི་དེ་འདྲ་ཡུཀ་རེན་གྱི་འཆར་གཞི་དེ་འདྲ་ག་ལ་བས། ཆ་རྐྱེན་ག་རེ་བསྟན་ཡོད་དེ་ཏིག་ཙམ་ད་ཁས་ལེན་བྱེད་དགོས་རེད། དེ་འདྲའི་རྣམ་འགྱུར་ཞིག་ད་ལྟའི་ཆ་ལ་ར་ཤི་ཡས་བསྟན་གྱི་ཡོད་ས་རེད་བ། ཁོ་གི་མིང་ལ་ག་རེ་ཟེར་ན་ཝིག་ཊོར་མེ་ཏུ་ཆུག་ལབ། ཝིག་ཊོར་མེ་ཏུ་ཆུག་ལབ་མཁན་མི་ཞིག་ཡོད་རེད་བ། ད་དེ་ཚོང་པ་དེ་རེད་བ། ད་དེ་ཁོ་རང་ཡུཀ་རེན་མི་ཡིན་པ་ཞིག་ཨ་ནི་ཁོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཞེ་པོ་བརྩི་མཁན་དང་པུ་ཏིན་ལ་ཞེ་པོ་ཉེ་རྒྱུ་ཆ་ཉེ་བོ་ཡོད་ཅིག་འདུག་རེད་བ། ད་ཁོ་ཁ་སང་སྔོན་མ་ཐེངས་མ་གཅིག་བྲོས་ཡོད་རེད་དེ། ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་གྱིས་ཚུར་ཟིན་དེ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ར་ཤི་ཡས་རེ་བ་དེ་རྒྱག་གི་རེད། ད་གལ་སྲིད་ང་ཚོ་ཁྱེད་ཚོ་གི་དེ་འདྲ་ཡུཀ་རེན་གྱི་དམག་མི་དེ་ཚོ་སླེབས་པ་ཡིན་ན་ཨ་ནི་ཁྱེད་ཚོ་གིས་ཁོ་སླེབས་དགོས་ཞེས་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག་རེད་བ། ད་ཡིན་ན་དེ་ལ་ད་ལྟའི་ཆ་ཕར་ཡུཀ་རེན་ངོས་ནས་དེ་འདྲའི་ལན་ཡིན་ན་དེ་འདྲའི་གསལ་བོ་ཞིག་གས་རྒྱབ་མི་འདུག་རེད་བ། ད་དེ་ང་ཚོ་ཡང་སང་ཉིན་གནངས་ཉིན་ཅིག་ལྟ་ཡ་ཆགས་ཀྱི་རེད་བ། ད་གལ་སྲིད་དེ་ར་ཤི་ཡའི་དངོས་གནས་ཚོད་ཀྱི་དེ་འདྲའི་ད་ལྟ་ཡུཀ་རེན་གྱི་དམག་མི་ཚང་མ་སླེབས་འདྲ་བོ་དང་ཨ་ནི་ཁོང་ཚོ་ཏག་ཏག་ཅིག་བས་ཁྲིམས་དང་མཐུན་པའི་ལས་ཀ་བྱས་པ་ཡིན་ན་ཕལ་ཆེར་དེ་ཚོང་པ་ད་ཡུཀ་རེན་གྱིས་སླེབས་ཀྱི་ཡོད་བསམ་འདུག་རེད་བ། ག་རེ་ཟེར་ན་ད་དེ་ད་ལྟ་དེ་གི་ག་རེ་ཟེར་ང་ཚོ་ གྲོང་ཁྱེར་མ་རི་ཡུ་པོལ་ནང་ལ་འཛིང་བསྡད་ཀྱི་དམག་མི་དེ་ཚོ་ད་དངོས་གནས་ཚོ་ཡུཀ་རེན་གྱི་དཔའ་བོ་རེད་འདུག་བ། ད་ཁ་སང་ཉི་མ་གཞུང་ཁོ་རང་གིས་འདི་ཚང་མ་ཁས་ལེན་བྱེད་ས་རེད། ད་ཁོ་ཚོ་ང་ཚོ་ད་དཔའ་བོ་རེད། ད་ལྟའི་ཆ་ལ་ཁོ་ཚོ་ར་ཤི་ཡ་ལ་མགོ་བཏགས་ཞུ་དགོས་ན་ད་དེ་གས་ཧང་སང་གས་ཡ་མ་རེད། ད་ཁོ་ཚོ་རྦད་དེ་འུ་ཐུག་ཁོ་ཚོར་ཐབས་ཤེས་མེད་པ་དེ་འདྲ་ཅིག་མ་བྱེད་རང་བྱེད་རེད་ལ་རེད་བ། ཁོ་ཚོ་མགོ་བཏགས་ཞུ་གི་ཡིན་ན་ཨ་ནི་གང་ལྟར་ང་ཚོ་ཡུཀ་རེན་གྱི་རྦད་དེ་དཔའ་བོ་རེད་ཟེར་དེ་འདྲ་གི་ཁས་ལེན་ཡིན་ན་ད་ཚང་མ་ད་ངོས་འཛིན་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སོ་སོའི་ལུང་པ་གི་དཔའ་བོ་ཆེད་དུ་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ད་ལྟ་ཚོང་པ་ཡིན་ན་སླེབས་སྲིད་ཀྱི་རེད་བསམ་འདུག་བ། ད་ཡིན་ན་སླེབས་ཀྱི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེའི་ཆ་ནས་ད་ཡང་མདང་དགོང་དུ་བ་ད་དེ་གི་ག་རེ་ཟེར་དེ། ཡུཀ་རེན་གྱི་ངོས་ནས་ད་ལྟ་དེ་གི་ད་ཡུཀ་རེན་གཞུང་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་རེད་བ། ཨ་ནི་ཛེ་ལན་སི་ཀི་དེ་འདྲའི་མགྲིན་ཚབ་པ་དེ་གི་སྐད་ཆ་ཅིག་བཤད་རེད་བ། ད་སྐད་ཆ་ག་རེ་བཤད་ལབ་ན་ད་སྤྱིར་བཏང་ད་ལྟ་ང་ཚོ་ཡུཀ་རེན་གཞུང་ཡིན་ན་རེད། ཡང་མིན་ན་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་ལྟའི་ཆ་ལ་དམག་མཚམས་བཞག་ག་ལ་ལམ་པ་གལ་ཆེ་ཤོས་ཨ་ནི་ཞི་བའི་གྲོས་མོལ་བྱེད་ལ་དེ་ཐབས་ཤེས་བྱེད་ཀྱི་ལ་རྡོག་རྡོག་བཤད་ན་ཞི་བའི་གྲོས་མོལ་བྱེད་གདམ་ག་དེ་བྱེད་ཀྱི་ལ་རེད་བ། ད་ཡིན་ན་ཡང་ཟེར་བ། གལ་སྲིད་ར་ཤི་ཡ་དང་ང་ཚོ་ཡུཀ་རེན་གཉིས་ཞི་བའི་གྲོས་མོལ་ཅིག་བྱེད་པའི་སྐབས་སུ་ཨ་ནི་དེའི་སྐབས་སུ་དཔེར་ན་ར་ཤི་ཡ་ནས་ཆ་རྐྱེན་བསྟན་འདྲ་བོ་དེ་ཡུཀ་རེན་གྱི་ས་ཆ་དཔེར་ན་ཌོན་བཱས་འདྲ་བོ་དང་ཨ་ནི་དེ་འདྲ་ཅིག་ཕར་ར་ཤི་ཡ་ལ་སྤྲད་དགོས་ཡས་དེ་འདྲའི་ཆ་རྐྱེན་ཅིག་བསྟན་པ་ཡིན་ན་རྩ་བ་ཉིད་ནས་ཡོང་དགོས་ར་སྲིད་ཀྱི་མ་རེད་ལ་རེད་བ། ད་རྡོག་རྡོག་བཤད་པ་ན་ཡུཀ་རེན་ངོས་ནས་ག་རེ་ཟེར་ན་གྲོས་མོལ་ག་བ་ཡིན་ན་བྱས་ན་འགྲིག་གི་རེད། དམག་མཚམས་བཞག་ལ་རེད་བ། ཡིན་ན་གྲོས་མོལ་དེ་ནང་ལ་ཆ་རྐྱེན་གཅིག་རྩ་བ་ཉིད་ནས་ཁས་ལེན་དགོས་ར་མེད་ལ། ད་དེ་ག་རེ་ཟེར་ན་ཨ་ནི་ཡུཀ་རེན་གྱི་ས་ཆ་ཅིག་དང་ས་ཁུལ་ཅིག་ཕར་ར་ཤི་ཡ་ལ་དེ་འདྲའི་ཆ་རྐྱེན་ལ་སྤྲད་ལབ་མཁན་དེ་ཡོང་མི་སྲིད་པའི་སྐད་ཆ་རེད། ད་ལྟའི་ཆ་ལ་ལབ་བཞག་རེད་བ། ད་དེ་ཁ་སང་སྔོན་མ་ཡང་ལབ་རེད་དེ། ཨ་ནི་ད་ལྟའི་ཆ་ལ་འགོ་ནས་ལབ་བཞག་རེད་བ། རྡོག་རྡོག་བཤད་ན་ང་ཚོ་ཡུཀ་རེན་གྱི་ས་ཆ་སྦར་མོ་གང་ཡང་བཏང་གི་མིན་ལབ་ཀྱི་རེད། ད་རྡོག་རྡོག་བཤད་ན་ཕར་ར་ཤི་ཡ་ལ་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གྲོས་མོལ་བྱས་ནས་དེ་དཀའ་ངལ་སེལ་ད་དེ་ཁག་པོ་བྱེད་ཆ་ག་རེ་ཟེར་ན་ཨ་ནི་ར་ཤི་ཡའི་ངོས་ནས་ད་ཕར་ཡུཀ་རེན་གྱི་ས་ཆ་ད་མ་རི་ཡུ་པོལ་ག་ལ་གང་འཚམ་ཟ་ཚར་ནས་ད་དུང་ཌོན་བཱས་ནང་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་རྡོག་རྡོག་རྦད་དེ་ཧམ་པ་ཁོ་རང་བཤད་བྱས་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ན་དེ་རྩ་བ་ཉིད་ནས་ད་ཡུཀ་རེན་གྱིས་ཁས་ལེན་བྱེད་ཀྱི་མིན་ལབ་རེད་བ། འོ་དེ་འདྲ་སོང་ན་ད་ལྟའི་ཆ་ལ་ད་ཁོ་གཉིས་ལ་གྲོས་མོལ་བྱས་རྗེས་དཀའ་ངལ་དེ་སེལ་ཡང་ག་ལ་གང་འཚམ་ད་ཁག་པོ་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ད་ལྟའི་ཆ་ལ་གྲོས་མོལ་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཤག་རེད། ད་དེ་ག་རེ་ཟེར་ན་མི་མང་པོ་ཞིག་རེ་བ་ག་རེ་རྒྱག་རེད་ཟེར་ན་ད་དམག་དེ་མགྱོགས་ནས་མྱུར་དུ་ཞི་བ་ཡོང་བ། ཨ་ནི་དམག་དེ་མགྱོགས་ནས་མྱུར་དུ་ཨ་ནི་དེ་འདྲའི་གྲོས་མོལ་བྱས་རྗེས་དེ་འདྲ་སེལ་ན་སེལ་ཐུབ་ན་བསམ་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གྲོས་མོལ་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་མདང་དགོང་དུ་ཡང་དེ་འདྲ་དེ་གི་ར་ཤི་ཡའི་ངོས་ནས་ཡང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་རྦད་དེ་དེ་འདྲའི་དེ་འདྲ་ཨ་རི་དང་ནེ་ཊོ་གིས་བཏང་བཞག་རྒྱུ་གི་མཚོན་ཆ་མང་པོ་ཞིག་ར་ཤི་ཡའི་ངོས་ནས་གཏོར་ཡིན་ཟེར་དེ་འདྲ་བདེ་སྲུང་གི་བཀའ་ལན་དེ་བཤད་ཀྱི་རེད་བ། ཨ་ནི་དེ་ཡང་གཏོར་ས་དེ་ག་པར་འདུག་ལབ་ན་ཨ་ནི་ད་ལྟ་ཡུཀ་རེན་གྱི་ད་ལྟ་ག་རེ་ཟེར་ང་ཚོ་ཡི་ད་ནུབ་བྱང་ཕྱོགས་ལ་དེ་འདྲ་གི་ད་གཏོར་ཡིན་ལ་ར། ནུབ་བྱང་ཕྱོགས་དེ་ནུབ་དང་བྱང་དེ་ག་རེ་འགྲོ་ཆགས་ས་ནི་ད་ལྟ་ཨ་རི་དང་ནེ་ཊོ་གི་མཚོན་ཆ་ཡོང་ས་གི་ལམ་པ་ཡིན་ན་ནི་ཆགས་ཀྱི་རེད་བ། འོ་དེ་འདྲ་སོང་དེ་ཚོ་མང་པོ་ཞིག་ཁོ་ཚོ་གཏོར་ཡིན་ཟེར་དེ་འདྲ་ད་ཁོ་ཚོ་བརྙན་ཐུང་འགྲོ་བསྟན་གྱི་རེད་བ། ད་ཡིན་ན་ག་ཚོད་གཏོར་ཡིན་མེད་དེ་ང་ཚོ་ད་ལྟ་གསལ་བོ་ཞིག་གྲགས་ཟིན་འདུག་ནས་ད་དེ་རྗེས་ལ་བསམ་བློ་བཏང་ཡ་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་ཡུཀ་རེན་གྱི་གྲོགས་པོ་འདྲ་བོ་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མང་ཆེ་ཆགས་ཀྱི་ཡོད་རེད་བ། ཡུ་རོབ་དང་ནེ་ཊོ་དེ་ཚོ་རེད་བ། ཨ་ནི་ཁོ་ཚོ་ཚང་མ་ཚུར་མཉམ་རུབ་ཡིན་ན་རེད། ཁོ་ཚོ་བྱས་རྗེས་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་གི་ད་ཏིག་ལས་ཀ་གལ་ཆེ་བོ་ཅིག་ག་རེ་བྱས་རེད་ཟེར་ཨ་ནི་ད་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་གཏོར་སྐྱོན་བཏང་རྒྱུ། དཔེར་ན་ཆ་བཞག་ན་གྲོང་ཁྱེར་མ་རི་ཡུ་པོལ་དེ་ག་ཚོད་གཏོར་སྐྱོན་བཏང་འདུག་རྦད་དེ་ད་ཁ་སང་ཉི་མ་གྲོང་ཁྱེར་དཔེ་སྐད་གྲགས་ཡོད། ད་ལྟའི་ཆ་ལ་རྦད་དེ་གདོན་འདྲེ་གི་དེ་འདྲ་རེད། ད་གྲོང་རྡལ་འདྲ་ཟེར་བཞག་འདུག Ghost town འདྲ་ཟེར་འདུག་རྦད་གཏོར་སྐྱོན་མང་བཏང་དྲགས་བྱས། ད་དེ་གཅིག་པུ་མ་རེད། ད་ལྟའི་ཆ་ལ་དཔེར་ན་ཆ་བཞག་ན་ཁ་སང་ཉི་མ་ར་ཤི་ཡའི་དམག་མི་གི་གཟིམ་སྐྱོ་དེ་འདྲ་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ནས་དེ་ནས་ཕུད་རེད་བ། ད་དེ་གི་ས་ཆ་དུ་ལྟ་ག་འགྲོ་ཡིན་ན་རྦད་དེ་མང་ཆེ་བ་གཏོར་བཞག་རྒྱུ་དེ་རེད། ད་ང་ཚོ་ཐོག་བརྩེགས་ཁང་ཆེན་རྦད་དེ་10%་ནས་90%་ཙམ་གཏོར་རྒྱུ་དེ་ལྷག་དེ་རེད་བ། འོ་དེ་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་གུན་གསབ་བྱེད་དགོས་ལབ་མཁན་དེ་འདྲ་གི་ད་ཁོང་ཚོ་ལས་འཆར་འདྲ་བོ་ཞིག་སྤེལ་གྱི་འདུག་རེད་བ། ད་ཡིན་ན་ར་ཤི་ཡས་གུན་གསབ་བྱེད་ཀྱི་ཡིན་མིན་དེ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ད་དེ་ཡང་ཏིག་ཁག་པོ་རེད་བསམ་འདུག་རེད་བ། ཡིན་ནའང་ད་དེ་བྱེད་ཀྱི་ལ་ཡང་ཁོ་རང་རྒྱུ་མཚན་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་འདུག་རེད་བ། དེ་བྱས་ཨ་ནི་ད་ལྟ་དེ་ག་རེ་ཟེར་ང་ཚོ་ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟེར་ད་གལ་ཆེ་བོ་ཅིག་ཡང་ག་རེ་འདུག་ལབ་ན་ད་ལྟ་དེ་གི་དབྱིན་ཇི་གི་ངོས་ནས་ཨ་ནི་འགོ་ནས་ད་ལྟ་དེ་གི་ཡུཀ་རེན་གྱི་འགྲམ་ད་རང་ཡོད་རྒྱུ་དེ་འདྲ་རྒྱལ་ཁབ་ཆུང་ཆུང་ཞིག་མོལ་དོ་ཝ་ལབ་མཁན་ཞིག་ཡོད་བ། འོ་དེ་གི་ནང་ལ་དེ་འདྲ་གི་མཚོན་ཆ་མང་པོ་ཞིག་བཏང་ཡ་ད་ལྟའི་ཆ་ལ་སྐད་ཆ་བཤད་ཀྱི་འདུག་བ། ད་ཕར་རོགས་པ་བྱེད་ཀྱི་འདུག་བ། ད་དེ་ག་རེ་ཟེར་ན་མི་མང་པོ་ཞིག་ཡིན་ན་རེད། ཨ་ནི་དེ་འདྲའི་གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་ཚོད་དཔག་ག་རེ་བྱས་རེད་ཟེར་ན་ད་ཡུཀ་རེན་གྱི་རྗེས་ལ་ཨ་ནི་མོལ་དོ་ཝ་ནང་ལ་ར་ཤི་ཡའི་དམག་རྒྱག་ཡ་ཉེན་ཁ་ཡོད་ལབ་ཀྱི་རེད། ད་ག་རེ་ཟེར་ན་མོལ་དོ་ཝ་ནང་ལ་ཡང་གཅིག་པ་གཅིག་རྐྱང་དེ་འདྲ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་དེ་འདྲའི་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡ་ལ་དགའ་བོ་བྱེད་མཁན་འདྲ་བོ་དེ་འདྲ་མོལ་དོ་ཝ་ནང་ལ་ཡོད་རེད། ཀྲན་སི་ནི་ཏི་ལབ་མཁན་ས་ཁུལ་དེ་ནང་ལ་ཡང་རྒྱག་ས་ཞིག་ཡོད་རེད། ཡོད་པ་ཙམ་མ་ཟད་སྔོན་མ་1900་ནང་ལ་རྙོག་དྲ་མང་པོ་བྱུང་ཚར་རེད། ཁོ་ཚོ་བར་ལ་འཛིང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཀྲན་སི་ནི་ཏི་ནང་ལ་ར་ཤི་ཡའི་དམག་མི་2500་ཙམ་ཕེབས་ནས་བཞག་ཤག་ད། ད་དེ་ལ་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ཟེར་ན་ཁོ་ཚོ་པིས་ཀི་པར་ཡིན་ལབ། པིས་ཀི་པར་ལབ་ན། Peacekeeping Force རྡོག་རྡོག་ཤོད་ན་ཞི་བདེ་གི་ཆེད་དུ་ཁོ་ཚོ་དེ་ལ་བཏང་ཡིན་ལབ། དཔེ་ཞི་བདེ་ཡོང་བ་ཆེད་དུ་རེད་བ། དཔེར་ན། Peacekeeping Force ལབ་མཁན་སུས་བཏང་རེད་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏང་གི་རེད། མཚམས་མཚམས་དེ་འདྲའི་ས་ཁུལ་གཞན་ཚོ་ཚོ་ལ་འཇིགས་སྐུལ་རིང་ལུགས་པའི་གཏོར་སྐྱོན་མང་པོ་བཏང་བ་དང་དམག་གཞན་ཚོ་ཤོར་བའི་སྐབས་སུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་དམག་མི་བཏང་གི་རེད། Peacekeeping Force ལ་རྡོག་རྡོག་ཞི་བདེ་ཡོང་བ་ཆེད་དུ་བཏང་གི་ཡིན་ལབ་རེད་བ། འོ་དེ་འདྲ་ཆེད་དུ་བཏང་ཡིན་ཟེར་ར་ཤི་ཡ་ངོས་ནས་འགྲེལ་བཤད་དེ་རྒྱག་གི་ཡོད་རེད་དེ། མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་འདྲ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་ལྟ་འདི་ན་བཏང་རྒྱུ་དམག་མི་དེ་ཚོ Peacekeeping Force ཡིན་པ་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ད་དཀའ་ངལ་དེ་ག་རེ་ཟེར་ན་ཨ་ནི་མོལ་དོ་ཝ་ལབ་མཁན་རྒྱལ་ཁབ་ཆུང་ཆུང་ཡིན་པ་ཙམ་མ་ཟད་ད་ཁོང་ཚོ་རྦད་དེ་དམག་གི་སྒང་ནས་ཧང་སང་སྐྱོ་བོ་རེད་ཤག་ཁོང་ཚོ་དམག་མི་ལས་ད་ལྟ་ཕར་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་ད་ས་ཁུལ་དེ་ནང་ལ་ཁོང་ཚོ་ལ་དམག་མི་མང་ང་འདུག་ཕལ་ཆེར་ད་ལྟ་འདི་གི་མོལ་དོ་ཝ་ལ་དམག་མི་5000་6000་མ་གཏོགས་ཡོད་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ས་འོག་ན་ལས་སླ་བོ་ཞེ་བོ་ཞིག་ཆགས་བསྡད་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་ལ་ཡང་རོགས་པ་བྱེད་ཆེད་དུ་ཨ་ནི་དབྱིན་ཇི་གི་ངོས་ནས་མཚོན་ཆ་མང་པོ་ཞིག་ཕར་བཏང་ཤག་རེད་བ། ད་ད་ལྟའི་ཆ་ལ་རྙོག་དྲ་དེ་ག་རེ་ཟེར་ཨ་ནི་གལ་སྲིད་དབྱིན་ཇི་གི་ངོས་ནས་མོལ་དོ་ཝ་ལ་དེ་འདྲའི་མཚོན་ཆ་མང་པོ་ཞིག་བཏང་ཡོད་ན་ཡང་དེ་གི་ཐད་ཀར་མོལ་དོ་ཝ་དང་ཨ་ནི་དེའི་ནང་ལ་ཏིག་ཙམ་ཡང་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ར་ཤི་ཡའི་མི་རིགས་ཡིན་རྒྱུ་ཀྲང་སི་འདི་ནང་བསྡད་མཁན་གྱི་དེ་གཉིས་བར་ལ་ཡང་ནང་འཁྲུག་ཤོར་ཡ་གི་ཉེན་ཁ་ཡོད་རེད། ད་ལྟའི་ཆ་ལ་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད་རེད་བ། ད་དེ་ཤོར་གྱི་ཡོད་དང་མེད་དེ་ང་ཚོ་རྗེས་ལ་བཏང་ན་དེ་ལ་བལྟ་ཡ་ཆགས་ཀྱི་རེད་བ། ད་དེ་ཡང་རྦད་དེ་ཤོར་གྱི་མེད་ལབ་ཡ་གི་གལ་ཡོད་མ་རེད། ག་རེ་ཟེར་ན་དབྱིན་ཇི་གི་ངོས་ནས་ཐད་ཀར་ཁོ་མོལ་དོ་ཝ་རྒྱ་གཞུང་དེ་ལ་ཕར་མཚོན་ཆ་བཏང་སྐབས་སུ་མཚོན་ཆ་དེ་ག་རེ་བྱས་བཏང་ལབ་ན་ཕ་གི་ནང་ལ་དེ་ཉིད་མི་འདུག་ཏག་ཏག་བཟོ་ཆེད་དུ་བཏང་ང་རོ། ད་སྐད་ཆ་ཐད་ཀར་བཤད་པ་ཡིན་ན་ག་རེ་ཟེར་ན། ཕ་གི་ནང་དེ་ཉིད་མི་དེ་ཚོ་སྔོན་མ་རང་ནས་ད་ལྟ་མོལ་དོ་ཝ་གཞུང་ལ་རྙོག་དྲ་བཙལ་ར་ཨ་ནི་དམིགས་བསལ་ཁ་སང་སྔོན་མ་རང་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་རྒྱག་སྐབས་སུ་ཨ་ནི་ཁོ་ཚོ་གི་རྙོག་དྲ་བཟོས་ཚར་སོང་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་དེ་གི་ས་ཆ་ཀྲང་སི་ནི་ཏི་ནང་ལ་དེ་འདྲའི་ད་ང་ཚོ་གློག་རྒྱུག་དེ་ཚོ་བཅག་ཡ་འདྲ་བོ་དང་གློག་རྒྱུག་གཏོར་ཡ་བམ་གཡུག་ཡ་དེ་ཆགས་སོང་བ། ད་དེ་ཁོ་རང་ཚོ་ནང་ལོགས་ལ་ཟེར་ཡ་རེད། ད་དེ་གི་ཁག་དཀྲི་དེ་སུ་ལ་བསྐུར་རེད་ཟེར་ཨ་ནི་ཡུཀ་རེན་དམག་མི་ལ་ཁག་དཀྲི་བསྐུར་རེད། ཁོ་ཚོ་གིས་བྱས་ཤག་ཟེར་བ། ད་རྡོག་རྡོག་བཤད་པ་ན་དེ་འདྲ་གི་རྙོག་དྲ་ཅིག་བཟོས་བྱས་ཨ་ནི་དེ་གི་རྙོག་དྲ་དེ་ལ་བརྟེན་བྱས་ད་ཀྲང་སི་ནི་ཏི་ཡང་ར་ཤི་ཡའི་ནང་ལ་ཚུད་འགྲོ་གི་རེད་བ། ད་དེ་ན་ར་ཤི་ཡའི་དམག་མི་སླེབས་བྱས་ཨ་ནི་མོལ་དོ་ཝ་ལ་དམག་རྒྱག་རེད་བཟོ་ཡ་ཆེད་དུ་ཨ་ནི་ཁོ་ཚོ་དེ་འདྲ་བྱེད་ཀྱི་ཡོད་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དབྱིན་ཇིའི་ངོས་ནས་ད་དེ་འདྲའི་ད་མཚོན་ཆ་བཏང་བྱས་གང་ལྟར་མ་འོངས་པ་ད་དཀའ་ངལ་ཅིག་མ་ཡོང་ཆེད་དུ་རེད་བ། ང་ཚོ་བོད་པ་བསྟན་པ་དང་མ་སོང་ན་ཆུ་མ་ཤོར་སྔོན་ལ་རགས་འདྲ་བོ་ཅིག་རྒྱག་ཡ་ཐབས་ཤེས་བྱས་ཤག་རེད་བ། ད་ཡིན་ན་འདི་ག་ཚད་ཅིག་ཕར་བསྡད་ཐུབ་ཀྱི་ཡོད་མེད་དང་ཨ་ནི་དམིགས་བསལ་གྱི་ར་ཤི་ཡའི་ངོས་ནས་མོལ་དོ་ཝ་ལ་བཙན་འཛུལ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་བཙན་འཛུལ་བྱེད་ཀྱི་རྣམ་འགྱུར་དང་ཤུགས་མང་པོ་བསྟན་ས་ར་ཤི་ཡའི་དམག་དཔོན་འདྲ་བོ་དང་སུ་མང་པོ་ཡིན། དཔེར་ན་ཡུཀ་རེན་ལྷོ་གི་ས་ཁུལ་ད་ལྟ་ཨོ་ཌི་ས་འདྲ་བོ་དང་དེ་ཚོ་ཚང་མ་ར་ཤི་ཡའི་སྟངས་འཛིན་འོག་ལ་སླེབས་པ་ཡིན་ན་ད་དེ་ནི་ཐད་ཀར་ང་ཚོ་མོལ་དོ་ཝ་གི་ས་ཁུལ་ཀྲང་སི་ནི་ཏི་ལབ་མཁན་དེ་འགྲོ་ཆོག་གི་ལབ་མཁན་སྐད་ཆ་བཤད་མཁན་བྱུང་རེད། ཁ་སང་སྔོན་མ་ར་ཤི་ཡའི་དམག་དཔོན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ད་དེ་ཉིན་མང་པོ་བྱུང་རེད། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་དེ་དེ་འདྲ་གི་ལེགས་གྲུབ་ཡག་པོ་ཞིག་བྱུང་ཡོད་མ་རེད། ཨ་ནི་ཁོ་རང་གི་ཐོག་མའི་འཆར་གཞི་ལྟར་ག་གེ་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཡང་མོལ་དོ་ཝ་ལ་དེ་འགྲོ་ཡ་དང་ཕལ་ཆེར་མཚམས་བཞག་ཡ་རེད་ཆགས་ཡོད་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ད་དེ་ད་ལྟ་བར་དུ་དེ་འདྲ་གི་གནས་སྟངས་ཅིག་ཆགས་ཤག་ཨ་ནི་ད་དེ་མཉམ་དུ་གལ་ཆེ་བོ་ཅིག་ཨ་ནི་ད་ལྟའི་ཆ་ལ་འཇར་མ་ནི་གི་ངོས་ནས་དེ་འདྲའི་ད་གནམ་གྲུ་གཏོར་མཁན་གྱི་དེ་འདྲའི་ཊེང་མང་པོ་ཞིག་ད་ལྟའི་ཆ་ལ་ད་ཊེང་ད་མང་པོ་ལ་ཊེང་15་ཙམ་ཞིག་ད་ལྟ་ཕར་ཡུཀ་རེན་ལ་བཏང་ང་ཆགས་འདུག་བ། དེ་གི་ཊེང་དེ་མིང་ལ་ཁ་སང་གི་ཕར་ལ་གི་ཕར་དེ་ད་དཔེ་དེ་དཔེ་ཞེད་སྣང་ཚ་བོ་ཡོད་ཀྱོ། དེ་འདྲའི་གནམ་གྲུ་གཏོར་ཡ་ལ་ད་ག་ལ་གང་འཚམ་དེ་དཔེ་དེ་མཚོན་ཆ་དཔེ་གལ་ཆེ་བོ་ཅིག་ལ་རེད་བ། འོ་དེ་འདྲ་མང་པོ་ཞིག་ཕར་ད་ལྟའི་ཆ་ལ་བཏང་ང་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་བར་དུ་ཡུཀ་རེན་གྱི་དེ་འདྲའི་ཡུཀ་རེན་དང་ར་ཤི་ཡའི་བར་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་ཕལ་ཆེར་ག་ལོར་ད་དེ་རིང་ང་ཚོ་ཡུཀ་རེན་དང་ར་ཤི་ཡའི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕར་དེ་འདྲའི་པ་ཀི་སི་ཐན་གྱི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་རེད། ཡང་མིན་ན་དཔལ་འབྱོར་གྱི་གནས་སྟངས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཅིག་བཤད་ཆགས་ཀྱི་རེད་བ། ད་དང་པོ་དེ་ལ་ང་ཚོ་ག་རེ་འགོ་ཚུགས་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕར་པ་ཀི་སི་ཐན་ནང་ལ་དེ་འདྲའི་ཆབ་སྲིད་ཀྱི་གནས་སྟངས་དེ་དེ་འདྲའི་ཞེ་པོ་ཅིག་རྦད་དེ་བདེ་འཇགས་འདྲ་བོ་ཅིག་གང་ཡང་ཡོད་མ་རེད་བ། ཨ་ནི་དེའི་མཉམ་དུ་ད་དཔལ་འབྱོར་གྱི་གནས་སྟངས་དེ་དེ་ལས་ཡང་ཞེད་སྣང་ཚ་ཡོད་རེད། ད་དཔེར་ན་ཆ་བཞག་ཕའི་ནང་ལ་ད་དེ་འདྲའི་ཉི་མ་ཉི་མ་ལ་ཁ་ལག་དེ་ཚོ་དཔེ་ཟས་སོང་ད་གོང་འཕར་ཡས། ད་ང་ཚོ་ནམ་རྒྱུན་དུ་དགོས་མཁོ་མང་པོ་ཡོད་རེད་བ། ཁ་ལག་ཟ་ཡས་དགོས་ཡོད་རེད། ཆུ་བཏུང་ཡས་དགོས་ཀྱི་རེད། ཨ་ནི་ད་སྤྱིར་བཏང་ང་ཚོ་གེ་སི་དགོས་ཡོད་རེད། སྣུམ་དགོས་ཡོད་རེད། དུག་ལོག་ཉོ་ད་འདྲ་པ་འདྲ་ཞེ་པོ་ཉོ་དགོས་རེད། ད་མང་པོ་དགོས་ཡོད་རེད། འོ་དེ་ཚོ་ཚང་མ་ཧང་སང་གོང་འཕར་གྱི་ཡོད། ད་དཔེར་ན་ང་ཚོ་དེ་ལ་ཨིན་ཇི་སྐད་བཤད་ན་ཨིན་ཕེ་ལེ་ཤན་ཨིན་ཕེ་ལེ་ཤན་ལབ་ཀྱི་རེད་བ། ད་དེ་དཔེ་ཤུགས་ཆེ་ཆེ་རེད་བ། ད་སྤྱིར་བཏང་ཨིན་ཕེ་ལེ་ཤན་དེ་ད་ད་ལྟའི་ཆ་ལ་འཛམ་གླིང་ཚང་མ་ལ་སླེབས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གཅིག་རེད། ཨ་ནི་ད་ལྟ་ང་ཚོ་ནད་ཡམས་དེ་ཚོ་གི་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་གོང་ཚད་འཕར་ཡ་ད་རྒྱལ་ཁབ་ཚང་མ་སླེབས་ཀྱི་རེད། ཨ་རི་ཡུ་རོབ་རྒྱ་གར་ཚང་མ་སླེབས་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་པ་ཀི་སི་ཐན་ནང་དེ་ལས་ཞེད་སྣང་ཚ་ཆགས་བསྡད་ཀྱི་རེད། དཔལ་འབྱོར་གནས་སྟངས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པ་ཀི་སི་ཐན་ནང་ལ་དཔལ་འབྱོར་དང་ཆབ་སྲིད་ཀྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་རེད་བ། ད་ང་ཚོ་ག་རེ་གོ་སོང་ཟེར་ན་ཆབ་སྲིད་ཀྱི་གནས་སྟངས་དེ་དེ་འདྲའི་བདེ་འཇགས་མེད་རྒྱུ་ཅིག་ག་རེ་བྱས་ནས་བྱུང་རེད་ལབ་མཁན་དེ་གོ་ཚོད་རེད་བ། ད་དེ་གོ་ཚོད་ལ་ཁ་སང་སྔོན་མ་གི་དེ་འདྲའི་པ་ཀི་སི་ཐན་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་ཅིག་བྱུང་ཡོད་རེད་བ། དེ་དེ་ཚོ་ཅིག་གོ་ཚོད་རེད་བ། ད་དེ་ག་རེ་ཟེར་ན། ཁ་སང་ད་ཟླ་བ་གཅིག་གཉིས་ནང་ལོགས་ཨ་ནི་པ་ཀི་སི་ཐན་ནང་ལ་གཞུང་དེ་སུ་ཆགས་ཀྱི་ལབ་ན་དེ་འདྲ་དེ་རེད། ག་རེ་ཟེར། PTI ལབ་མཁན་དེ་འདྲའི་ཆབ་སྲིད་ཚོགས་པ་ཞིག་རེད་བ། པ་ཀི་སི་ཐན་ཏེ་རིག་ ཨིན་སབ་ལབ་མཁན་དེ་འདྲ་གི་ཆབ་སྲིད་ཚོགས་པ་ཅིག་ཡོད་པ་ལ། ད་དེ་གཞུང་འཛིན་སྐྱོང་བྱེད་ཀྱི་རེད་བ། ད་དེའི་གི་ཆབ་སྲིད་ཚོགས་པ་གི་ཁ་ལ་ང་ཚོ་གི་སྲིད་བློན་དེ་སུ་ཟེར་ན་ཨིམ་རན་ཁཱན་ཆགས་ཀྱི་རེད། པ་རའིམ་མི་ནི་སི་ཊར་དེ་ཨིམ་རན་ཁཱན་ཆགས་ཀྱི་རེད་བ། ཨ་ནི་མཐའ་མ་དེ་ལ་ད་ཁ་སང་ཟླ་བ་གཅིག་གི་ནང་ད་ལྟ་སྔོན་གྱི་ཟླ་བ་ལ་རེད། ད་སྔོན་གྱི་ཟླ་བ་ནང་ལ་ཨ་ནི་གང་ཟག་པ་ཀི་སི་ཐན་ནང་ལ་དེ་འདྲ་གི་ཆབ་སྲིད་ཀྱི་ད་དཀའ་ངལ་ཡིན་ན་ར། ཨ་ནི་དེ་འདྲ་གི་ད་ཕྱོགས་མཐའ་ཚོགས་པ་ལབ་དགོས་རེད་བ། ཨོ་པོ་ཟི་ཤན་པར་ཊི་ངོས་ནས་ངོ་རྒོལ་ཤུགས་ཆེ་བོ་རྒྱག་གི། ད་ད་དུང་ངོ་རྒོལ་ག་རེ་རྒྱག་རེད་ཟེར་ན། ད་ལྟ་དེ་གི་ད་ཁ་སང་སྔོན་མ་གི་དེ་འདྲ་གཞུང་ཨིམ་རན་ཁཱན་གཞུང་ངོས་ནས་དེ་གི་ད་དེ་འདྲ་ཁ་ལོ་ང་ཚོ་ཡིན་གཞུང་གི་ད་ཕ་གིའི་འགྲོ་ལུགས་འགྲོ་སྟངས་རེད། ཡང་མིན་ན་དཔལ་འབྱོར་གི་ཡར་རྒྱས། ཨ་ནི་ད་དེ་ཚོ་གི་སྒང་ལ་གང་ལྟར་རྩ་བ་ཉིད་ནས་ཡག་པོ་བྱེད་ཐུབ་ཀྱི་མི་འདུག་དཔེ་ཏག་ཏག་ཅིག་དཔེ་ཁ་ལོ་ང་ཚོ་ཨིན་ཇི་གི་ད་མེ་ནེཇ་བྱེད་ཐུབ་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་ནང་ལ་དཔེ་ད་ཁ་ལོ་ང་ཚོ་གི་དེ་འདྲའི་ནམ་རྒྱུན་དུ་ཅ་ལག་གི་གོང་ཚད་ཞེ་པོ་འཕར་འགྲོ་ཡས་རེད་བ། ཨ་ནི་དེ་ལས་དང་གལ་ཆེ་དེ་ད་ང་ཚོ་ཁ་ལོ་དེ་འདྲའི་པ་ཀི་སི་ཐན་གི་དེ་འདྲ་ང་ཚོ་ད་པེ་ཤག་ཡོད་རེད། ཀ་རན་སི་ཡོད་རེད་བ། དེ་གི་གོང་ཚད་དེ་དཔེ་སྐྱོ་རུ་འགྲོ་ཡས་དེ་འདྲ་ཆགས་ཀྱི་འདུག་ལ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ངོ་རྒོལ་ཤུགས་ཆེ་བོ་བྱས། མཐའ་མ་དེ་ལ་ཨ་ནི་ཕ་གིའི་པ་ཀི་སི་ཐན་གྲོས་ཚོགས་ནང་ལ་ཨ་ནི་ད་ལྟ་དེ་གི་ད་ང་ཚོ་འདི་ག་རེ་ཟེར་དེ་ནོ་མོ་ཤན་ལབ་མཁན་དེ་འདྲ་གི་ད་ཁྲིམས་ཅིག་འགྲོ་ཡ་ཡོད་རེད་བ། ནོ་མོ་ཤན་ལབ་མཁན་དེ་འགྲོ་རྗེས་ནོ་མོ་ཤན་ཝོཊ་ལབ་རེད་བ། ད་དེ་འགྲོ་རྗེས་མཐའ་མ་དེ་ལ་ད་ཨིམ་རན་ཁཱན་པིར་དོ་དོ་དེ་ན་དེ་ག་རེ་ཟེར་ང་ཚོ་གི་པ་ཀི་སི་ཐན་གི་ད་ལྟ་དེ་ག་རེ་ཟེར་སྲིད་བློན་ལབ་དགོས་རེད་བ། ཨ་ནི་ད་ལྟ་པ་རའིམ་མི་ནི་སི་ཊར་པིར་རྗེས་ཨ་ནི་སྲིད་བློན་གསར་བ་ཞིག་ཡར་སླེབས་རེད་བ། ད་ཡིན་ནའང་འདི་ལ་ང་ཚོ་ཁ་ལོ་དེ་དཔེ་ད་ལྟ་དེ་གི་ཨིམ་རན་ཁཱན་པིར་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟ་དེ་གི་ག་རེ་ཟེར་དཔལ་འབྱོར་གྱི་དེ་འདྲའི་གྱོང་གུན་ཞེ་པོ་ཐེབས་པའི་འདྲ་བོ་དང་། ཨ་ནི་ཕའི་ནང་ལ་དེ་འདྲའི་ད་གང་ལྟར་དཔལ་འབྱོར་གྱི་གྱོང་གུན་ལ་ཐེབས་བྱས་ཨ་ནི་གང་ལྟར་ང་ཚོ་དེ་ག་རེ་ཟེར་དེ་ནམ་རྒྱུན་དུ་ཅ་ལག་གི་གོང་ཚད་འཕར་ཡས་དང་། ཨ་ནི་པ་ཀི་སི་ཐན་གྱི་དེ་འདྲའི་པེ་ཤག་གི་གོང་ཚད་དེ་ཞེ་པོ་ཆུང་འགྲོ་ཡས་དེ་གཅིག་པོ་གང་ཡང་མ་རེད་ལབ་ཀྱི། ད་ལྟ་དེ་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་དེ་མར་བབས་པ་དེ་རེད་བ། ད་དེ་ལ་རྒྱུ་མཚན་གལ་ཆེ་བོ་ག་རེ་རེད་ཟེར་ན། ད་ལྟ་དཔལ་འབྱོར་དེ་ད་ངེས་ས་དེ་པོ་གི་ཚང་མ་ལབ་བསྡད་ཤག་རེད་བ། ཨ་ནི་དེ་ལས་དང་གལ་ཆེ་ཨ་ནི་པ་ཀི་སི་ཐན་གྱི་དེ་འདྲའི་ད་ལྟ་ད་ཁ་སང་པིར་བཞག་རྒྱུ་ཨིམ་རན་ཁཱན་གྱི་གཞུང་དེ་གིས་ཨ་ནི་དམག་མི་ལ་ཡག་པོ་ཞིག་རྩ་བ་ཉིད་བསྟེན་གྱི་ཡོད་མ་རེད་བ། ད་ལྟ་པ་ཀི་སི་ཐན་གྱི་དམག་མི་དེ་ལ་རེད་བ། དམག་མི་དེ་ལ་ཡག་པོ་ཞིག་མ་བསྟེན་པ་ལ་བརྟེན་བྱས་ཨ་ནི་ཨིམ་རན་ཁཱན་དེ་མར་ཕུད་རེད་ལབ་ཀྱི་རེད་བ། ད་དེ་གི་ཤུགས་ལ་ང་ཚོ་ག་རེ་གོ་ཚོད་རེད་ཟེར་ན། པ་ཀི་སི་ཐན་ལབ་མཁན་དེ་སྔོན་མ་1947་ཚོ་ལ་རང་བཙན་རག་ནས་ད་ལྟ་བར་དུ་དམག་མི་གི་ཤུགས་རྐྱེན་ཞེ་པོ་ཡོད་རེད། ད་ད་དུང་ཤོད་ཟེར་ན་དམག་མི་གི་སྟངས་འཛིན་ཧང་སང་ཤུགས་ཆེ་བོ་བྱེད་ཀྱི་རེད། ད་དེ་གི་པ་ཀི་སི་ཐན་གྱི་གཞུང་དེ་རེད་བ། ད་དཔེར་ན་ཆ་བཞག་ན་ག་རེ་ཟེར་ང་ཚོ་གི་དེ་སྔོན་མ་ལོ་རྒྱུས་ལ་ལྟ་བ་ཡིན་ན་ཨ་ནི་པ་ཀི་སི་ཐན་གྱི་གཞུང་དེ་ཐེངས་མ་གཉིས་ཙམ་ཅིག་དམག་དཔོན་དེ་ཚོ་གི་ཐད་ཀར་འཛིན་སྐྱོང་བྱས་རེད་བ། ད་ད་ལྟའི་ཆར་ད་ག་རེ་ཟེར་དམག་དཔོན་དེ་ཚོ་རྦད་ཐད་ཀར་འཛིན་སྐྱོང་བྱེད་ཡ་མ་ཡིན་ན་རྒྱབ་ལོགས་ལ་ཁོ་ཤུགས་རྐྱེན་དེ་ཡོད་རེད་བ། ཡིན་ན་སྔོན་མ་ལོ་རྒྱུས་ལ་ཐེངས་མ་གཉིས་ཙམ་ད་རྦད་དེ་ཐད་ཀར་དམག་དཔོན་ཁོ་རང་གིས་ད་རྦད་དེ་འཛིན་སྐྱོང་བྱས་འདི་རེད་བ། དཔེར་ན་དམག་དཔོན་སུ་སུ་བྱས་ལབ་ན། དང་པོ་དེ་ལ་ད་འདི་གི་མུ་ཧམ་མད་ཛ་ཡེ་ཨུལ་ཧག་ལབ་མཁན་གྱི་འཛིན་སྐྱོང་ཅིག་བྱས་རེད་བ། ད་ཁོ་རང་དམག་དཔོན་ཡིན་གྱི་ན་ཁོས་འཛིན་སྐྱོང་བྱས་རེད་བ། ཨ་ནི་གཉིས་པ་དེ་ལ་མུ་ཤ་རབ་ལབ་མཁན་དེ་ཚོ་གིས་ད་འཛིན་སྐྱོང་བྱས་འདི་རེད་བ། ད་ད་དུང་ཁོ་ཚོ་དམག་དཔོན་རེད་དེ་ཡིན་ན་ཁོ་ཚོ་གིས་ད་དེ་ལྟ་ང་ཚོ་ཕའི་པ་ཀི་སི་ཐན་གྱི་ད་མི་མང་གི་གདམ་རྒྱུ་སྲིད་བློན་དེ་ཡང་མིན་ན་ཕུད་ཡས་ཡང་མིན་ན་བསད་ཡང་མིན་ན་བཙོན་ཁང་བླུགས། ཨ་ནི་ཁོ་རང་ཚོ་གིས་འཛིན་སྐྱོང་བྱས་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་ལབ་མཁན་དེ་ག་དུས་ཡིན་ན་དེ་འདྲ་གི་ད་དམག་མི་གི་ཤུགས་རྐྱེན་ཞེ་པོ་ཡོད་རྒྱུ་ཞིག་ཨ་ནི་པ་ཀི་སི་ཐན་ནང་ལ་གཞུང་སུ་ཅིག་སླེབས་པ་ཡིན་ན་དེ་གི་གཞུང་དེ་གི་ཨ་ནི་དམག་མི་ལ་ཞེ་པོ་ཕར་བསྟུན་མཁས་མ་བྱས་པ་ཡིན་ན་100%བསྡད་ཐུབ་ཀྱི་མ་རེད་ལབ། ད་དེ་གཞུང་ནང་ལ་རེད་བ། ད་དཔེར་ན་ཆ་བཞག་ན་པ་ཀི་སི་ཐན་གི་ད་སྔོན་མ་པ་ཀི་སི་ཐན་རང་བཙན་ཐོབ་བྱས་ད་ལྟ་བར་དུ་ད་གང་ལྟར་ལོ་རྒྱུས་ཀྱི་ནང་ལ་ཅིག་ལྟ་བ་ཡིན་ན་ཨ་ནི་གཞུང་སུ་གང་ཅིག་གི་དེ་འདྲའི་དུས་ཡུན་ཚང་མ་ཚང་བྱས་དེ་འཛིན་སྐྱོང་བྱེད་ཐུབ་ཡོད་མ་རེད་བ། ད་དོ་ཤ་ཡིན་ན་གཞུང་གཅིག་ལ་དུས་ཡུན་ཁོ་ལོ་5་ཡིན་ན་རེད། ལོ་3་ན་དེ་ཡར་རེད་བ། འོ་དེ་སུ་གང་ཞིག་བྱེད་ཐུབ་མ་ད་ལྟ་བར་བྱེད་མྱོང་ཁོ་རང་ཡོད་མ་རེད། ད་ག་རེ་ཟེར་ན་ལོ་3་4་གི་རྗེས་ལ་ཡང་དེ་དམག་མི་གི་ཕུད་བྱས་དམག་མི་གི་འཛིན་སྐྱོང་བྱེད་རོགས་དེ་ཡང་མིན་ན་ཕའི་དམག་མི་གི་ཤུགས་རྐྱེན་ལ་དེ་ཕུད་ཡང་ཕའི་ན་དེ་འདྲའི་སྲིད་འཛིན་གསར་བ་ཡིན་ན་སྲིད་བློན་གསར་བ་དེ་སླེབས་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ད་ལྟ་བར་དུ་སུ་གང་ཞིག་དེ་འདྲ་གི་ད་འཛིན་སྐྱོང་ད་དུས་ཡུན་ཏག་ཏག་ཕྱིན་བྱེད་ཐུབ་ཡོད་མ་རེད་བ། འོ་དེ་ནང་ལྟར་ད་ལྟའི་ཆ་ལ་ཕའི་ད་དེ་གི་ད་ང་ཚོ་ཕར་ཕུད་བཞག་པ་ཨ་ནི་པ་ཀི་སི་ཐན་གི་ད་ལྟ་དེ་གི་སྲིད་བློན་ཨིམ་རན་ཁཱན་གིས་ཨ་ནི་དམག་མི་མཉམ་དུ་བསྟུན་ཐུབ། བསྟུན་མཁས་བྱེད་མ་ཐུབ་ལ་བརྟེན་བྱས་ཨ་ནི་ཁོ་ཕུད་རེད་ལབ་ཀྱི་རེད། ད་ད་དུང་དམག་མི་གི་རྒྱབ་ལོགས་ཕུད་རེད་ལབ་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་དེ་གི་ཨིམ་རན་ཁཱན་ཁོ་རང་ཡང་སྔོན་མ་ད་ལྟ་2018་ལ་ཁོ་པ་ཀི་སི་ཐན་གྱི་སྲིད་བློན་ཆགས་རེད་བ། པ་རའིམ་མི་ནི་སི་ཊར་སྔོན་མ་2018་ལ་ཆགས་རེད་བ། འདི་ཆགས་ཡི་སྐབས་སུ་ཁོ་ཆགས་ཡ་ལ་ཕའི་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དམག་མི་ཆགས་ཀྱི་རེད་བ། ད་ཡིན་ན་དེ་གི་རྗེས་ལ་ཁོ་ཡི་དམག་མི་ལ་བསྟུན་མཁས་ཡག་པོ་བྱེད་མ་ཐུབ་བརྟེན་བྱས་ཨ་ནི་ཁོ་ཕུད་རེད་ལབ་བ། ད་ཁོ་ད་ལྟའི་ཆ་ལ་ཕུད་བྱས་ཨ་ནི་ཁོ་གི་ད་ཚབ་ལ་སུ་སླེབས་རེད་ཟེར་ཨ་ནི་ཤ་བ་ཤ་རིབ་ལབ་མཁན་དེ་ནི་གི་ད་སྲིད་བློན་གསར་བ་ཞིག་སླེབས་རེད་བ། ད་ཁོ་གི་ཆབ་སྲིད་ཚོགས་པ་དེ་ག་ཟེར་ན་པ་ཀི་སི་ཐན་མུ་སི་ལིམ་ལིག་ལབ་མཁན་དེ་འདྲ་ཅིག་སླེབས། ཕལ་ཆེར་དེ་ཡིན་བསམ་སོང་རེད་བ། འོ་དེ་འདྲ་ཅིག་ད་ཁོ་ཕའི་ཁ་ལོ་ང་ཚོ་དེ་འདྲའི་ད་སྲིད་བློན་གསར་བ་རུ་ཆགས་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་ད་ལྟ་དེ་ག་རེ་ཟེར་ཨིམ་རན་ཁཱན་ཕར་ཕུད་ཡས་དེ་རྒྱུ་མཚན་གཙོ་བོ་ཅིག་དམག་མི་ལ་ཐུག་ཡོད་འདུག་བ། ཨ་ནི་རྒྱུ་མཚན་གཞན་མ་ཅིག་ག་པར་ཐུག་ལབ་ན། པ་ཀི་སི་ཐན་ལབ་མཁན་དེ་ཡང་ཏིག་ད་ལྟ་དེ་གི་རྒྱ་གར་གི་ད་ལྟ་དེ་རྒྱ་གར་ནང་ལ་ཀོང་རེ་སི་ཡོད་རེད་བ། ཀོང་རེ་སི་ལབ་མཁན་དེ་ད་ཁྱིམ་ཚང་གཅིག་གི་དེ་འདྲའི་ད་སྐྱེས་ནས་སླེབས་ཀྱི་རེད་བ། དེ་ཆབ་སྲིད་ཚོགས་པ་དེ་ཨ་ནི་ཁྱིམ་ཚང་བརྒྱད་བྱས་ད། ད་ལྟ་རྒྱ་གར་གཞུང་དེ་འདྲའི་ད་འཛིན་སྐྱོང་བྱས་ན་དེ་ཚོ་སླེབས་རེད་བ། འོ་དེ་ནང་ད་གི་རྒྱ་གར་པ་ཀི་སི་ཐན་ནང་ལ་དེ་འདྲའི་གི་ཡང་ཁྱིམ་ཚང་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ཆབ་སྲིད་ཚོགས་པ་གཉིས་ཡོད་རེད་བ། དཔེར་ན་གཉིས་དེ་ག་རེ་ཆགས་ཟེར་ན་དང་པོ་དེ་ལ་ད་དེ་ག་རེ་ཟེར། བུ་ཊོ་ཕེ་མི་ལི་ལ། བུ་ཊོ་ཕེ་མི་ལི་ལ་ནི་ད་བུ་ཊོ་ཕེ་མི་ལི་ལབ་མཁན་དེ་གི་ཆབ་སྲིད་ཚོགས་པ་དེ་ག་རེ་ཟེར་ན་པ་ཀི་སི་ཐན་པི་པལ་སི་པར་ཊི་ལ། PP། ད་ལྟ་ག་རེ་ཟེར། PP་PP་འདྲ་ལབ་ཀྱི་རེད་བ། པ་ཀི་སི་ཐན་པི་པལ་སི་པར་ཊི་ལབ་མཁན་དེ་རེད་བ། དེ་བུ་ཊོ་ཕེ་མི་ལི་བྱས་རེད་བ། ཨ་ནི་གཉིས་པ་སུ་ཆགས་རེད་ཟེར་ན་ཤ་རིབ་ཕེ་མི་ལི་རེད་བ། ཤ་རིབ་ཕེ་མི་ལི་ལབ་མཁན་དེ་གི་ཆབ་སྲིད་ཚོགས་པ་དེ་མུ་སི་ལིམ་ལིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ཆབ་སྲིད་ཚོགས་པ་དེ་ཚོ་ཡང་པ་ཀི་སི་ཐན་གྱི་ཆབ་སྲིད་ནང་ལ་དེ་འདྲ་དེ་ཡར་ཕེ་ཤུགས་རྐྱེན་ཡིན་ན་རེད། ད་ཁོང་ཚོ་གི་གནོན་ཤུགས་ཞེ་པོ་ཅིག་རང་བཞིན་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྔོན་མ་2018་ལ་ད་ལྟ་ཨིམ་རན་ཁཱན་དེ་གཞུང་དེ་འཐོར་བ་ནས་བཟུང་རྗེས་ཨ་ནི་གང་ལྟར་ཁོང་ཚོ་དགའ་གི་ཡོད་མ་རེད། ད་ཁོང་ཚོ་གི་འཆར་གཞི་དེ་གང་ལྟར་ཨིམ་རན་ཁཱན་ཕུད་དགོས་འདུག་ལབ་མཁན་དེ་དཔེ་འཆར་གཞི་ཞེ་པོ་སྒྲིག་གི་རེད་བ། དཔེར་ན་ཆ་བཞག་ན་སྐད་འབོད་རྒྱག་ག་དེ་སྔོན་མ་2021་དེ་ཚོ་ག་ཚོད་པ་ཀི་སི་ཐན་ལ་སྐད་འབོད་བརྒྱབ་སོང་ཨིམ་རན་ཁཱན་གཞུང་དེ་ལ་རེད་བ། ད་ཡིན་ན་དེ་དུས་ཕུད་ཐུབ་ཡོད་མ་རེད། ད་ད་ལྟའི་ཆ་ལ་ཕར་ཁོ་ཕུད་རེད་བ། ཁོ་ཕུད་བྱས་ཨ་ནི་ད་ལྟ་གཞི་ནས་ད་ལྟ་འདི་གི་ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཕ་གི་ད་ཏོག་ཏོག་ད་ལྟ་འདི་གི་ག་རེ་ཟེར་ང་ཚོ་འདི་ཁྱིམ་ཚང་གཉིས་ཀྱི་ཕུད་རྒྱུ་ར་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཁོ་ཕར་ཕུད་ཚར་རེད་རྗེས་ལ་ཕ་གི་ནང་ལ་པ་ཀི་སི་ཐན་གྱི་སྲིད་བློན་དེ་སུ་སླེབས་རེད་ཟེར་ན་ཨ་ནི་ཤ་བ་ཤ་རིབ་ལབ་མཁན་དེ་སླེབས་རེད་བ། ཤ་བ་ཤ་རིབ་ལབ་མཁན་དེ་ཤ་རིབ་ཕེ་མི་ལི་གི་དེ་འདྲ་མི་ཞིག་ཆགས་བསྡད་ཀྱི་རེད་བ། ཨ་ནི་གཉིས་པ་དེ་ལ་བུ་ཊོ་ཕེ་མི་ལི་ད་ལྟ་ག་རེ་ཟེར་ད་ལྟ་པ་ཀི་སི་ཐན་གྱི་ག་རེ་ཟེར་ང་ཚོ་སྲིད་བློན་དེ་ག་རེ་ཟེར་དེ་ཕྱི་སྲིད་བློན་ཆེན་དེ་ཨ་ནི་བུ་ཊོ་ག་རེ་ནས་ཆགས་བསྡད་ཀྱི་རེད་བ། ད་དེ་བུ་ཊོ་ཕེ་མི་ལི་ནས་ཀྱི་དེ་འདྲ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གང་ལྟར་དེ་འདྲ་གི་ད་ང་ཚོ་ག་ལ་བ་ད་ཁྱིམ་ཚང་འབྲེལ་བ་ཡོད་ཆབ་སྲིད་ཚོགས་པ་གཉིས་ཀྱི་གང་ལྟར་ཚུར་མཉམ་རུབ་ཀྱི་ལས་ཀ་བྱས་བྱས་ཨ་ནི་ད་ལྟའི་ཆ་ལ་ཁོ་ཕུད་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟའི་ཆ་ལ་ག་རེ་ཟེར་ང་ཚོ་པ་ཀི་སི་ཐན་གྱི་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་ཨ་ནི་དེ་ཟླ་བ་ཞིག་ནང་ལ་གང་འདྲ་བྱུང་གི་རེད་ལབ་མཁན་དེ་འདྲའི་སྐོར་ལ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ཨིམ་རན་ཁཱན་ལབ་མཁན་དེ་ཕུད་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཆགས་རེད་ཟེར་ན། ད་དཔེར་ན་ཕུད་ཀྱི་རྒྱུ་མཚན་ཅིག་ང་ཚོ་གི་དམག་མི་ལ་ཡིན་པ་རེད་བ། དམག་མི་ག་རེ་ཅིག་དགའ་གི་ཡོད་མེད་ལབ་ན་ཨ་ནི་ཨིམ་རན་ཁཱན་གྱི་དེ་འདྲའི་ད་སྲིད་ཇུས་འདིང་སྟངས་བྱེད་རོགས་ད་ཕྱི་སྲིད་ཀྱི་འགྲོ་སྟངས་བྱེད་རོགས་བ། འོ་དེ་དམག་མི་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ད་ཨིམ་རན་ཁཱན་གྱི་ཕྱི་སྲིད་དེ་ག་རེ་ཆགས་ཡོད་ཟེར་ན། རྒྱ་གར་ལ་ཕར་མཁྲེགས་པོ་ཞེ་པོ་བྱེད་ཀྱི་ཨིན་ཇི་གི་ཨེན་ཊི་ཨིན་ཌི་ཡ་རེད་བ། ཨ་ནི་དེ་མཉམ་དུ་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་དཔེ་མཁྲེགས་པོ་བྱས། རྡོག་རྡོག་བཤད་ན་ཨ་རི་དང་ཡུ་རོབ་ལ་ཏིག་ཙམ་མཁྲེགས་པོ་བྱས་རེད། ད་རྡོག་རྡོག་ཨ་རི་གིས་ག་རེ་བཤད་རྒྱུ་དེ་ལ་མ་ཉན་པ་རེད་བ། ད་ཁོ་རང་གི་དེ་འདྲ་གི་སྲིད་ཇུས་འདིང་ཡས་ན་ཡང་མིན་ན་ཁོ་རང་རང་གི་ཐག་གཅོད་བྱས་རེད། དེ་འདྲ་གི་ཁོའི་ཕ་གིའི་ལམ་པ་རེ་གདམ་ཡས་ཐབས་ཤེས་བྱས་རེད་བ། ད་དཔེར་ན་ཆ་བཞག་ན་ཨ་རི་ནང་ལ་དེ་འདྲ་གི་ད་ལྟ་བའི་ཌེན་དེ་སླེབས་རེད་བ། ད་སྲིད་འཛིན་བའི་ཌེན་སླེབས་ཚར་རྗེས་ལ་ཨ་ནི་སྲིད་འཛིན་བའི་ཌེན་གྱིས་དེ་འདྲ་གི་ད་ཕྱི་ལོགས་ཀྱི་སྲིད་འཛིན་དང་སྲིད་བློན་མང་པོ་ཞིག་ལ་ཁ་པར་བཏང་ཡོད་རེད་བ། ཡིན་ན་པ་ཀི་སི་ཐན་གྱི་ཨིམ་རན་ཁཱན་ལ་ཁ་པར་རྩ་བ་ཉིད་ནས་བཏང་ཁོ་ན་ཡོད་མ་རེད། རེད་བ། སྤྱིར་བཏང་པ་ཀི་སི་ཐན་ལབ་མཁན་དེ་ལོ་རྒྱུས་སྒང་བཤད་པ་ན་ཨ་རི་གི་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་དཔེ་གལ་ཆེ་བོ་ཆགས་ཀྱི་རེད། ཁོ་ཚོ་མིང་ལ་ག་རེ་ཟེར་ན་ནོན་ནེ་ཊོ་ཨེ་ལའི་ལབ་ཀྱི་རེད། པ་ཀི་སི་ཐན་ནང་ནེ་ཊོ་ནང་ལ་ད་ཡོད་མ་རེད་ད་རེད་བ། ཡིན་ནའང་ཨ་རི་གི་གང་ལྟར་དེ་འདྲ་གི་དེ་ག་རེ་ཟ། མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ཆེ་བོ་ཅིག་ཆགས་བསྡད་ལོ་རྒྱུས་སྒང་རེད་བ། ད་ཡིན་ན་གང་ལྟར་དེ་འདྲ་དེ་ག་རེ་ཟ། བའི་ཌེན་ངོས་ནས་ཁ་པར་རྩ་བ་ཉིད་བཏང་ཡོད་མ་རེད། རྡོག་རྡོག་བའི་ཌེན་གྱིས་ད་ད་ལྟའི་ཆར་ཕར་པ་ཀི་སི་ཐན་གྱི་གཞུང་ཡིན་ན་རེད། ཡང་ན་དེ་གི་བྱེད་སྟངས་དེ་ཨ་ནི་ཏིག་ཙམ་ཕར་རྒྱ་ནག་ལ་ཞེ་པོ་ཉེ་བོ་བྱས་དང་ཨ་ནི་ཨ་རི་ལ་དེ་འདྲ་གི་ད་དེ་ཐག་རིང་པོ་བཞག་ཡ་རེད། དེ་འདྲ་མཐོང་གི་ཡོད་སོང་ཙང་ཨ་ནི་བའི་ཌེན་གྱིས་རྩ་བ་ཉིད་ནས་ད་དེ་ཁ་པར་བཏང་ཡོད་མ་རེད་བ། ད་ཁ་པར་མ་བཏང་ནང་ལྟར་གྱི་ཨ་ནི་ཨིམ་རན་ཁཱན་གྱི་འགན་ནས་ཡང་ཏིག་ཙམ་ཨ་རི་ལ་རྒྱང་རིང་པོ་བྱས་རེད་བ། ཨ་ནི་ཏིག་ཙམ་ད་རྒྱ་ནག་དང་ར་ཤི་ཡ་དེ་ཚོ་ལ་ཏིག་ཙམ་ཕར་ཉེ་བོ་བྱས་རེད། ཁོ་རང་བཞིན་བྱས་རེད་བ། ད་དཔེར་ན་ཆ་དེའི་སྐབས་སུ་ཨ་རི་གིས་ཁ་པར་བཏང་ཡོད་མ་རེད་དེ། མཐའ་མ་དེ་ལ་ཨ་རི་གི་ངོས་ནས་དེ་འདྲའི་ཌི་མོ་ཀི་རེ་སི་སམ་མིཊ་ལབ་མཁན་ཞིག་ཨ་རི་ནང་ཚོགས་ཡིན་པ། ཁ་སང་ཉི་མ་རེད་བ། ཨ་ནི་དེ་ཚོགས་པའི་སྐབས་སུ་ད་རྒྱལ་ཁབ་མང་པོ་ཞིག་སྐད་བཏང་ཡ་རེད། ད་ལྟ་རྒྱ་གར་དང་མང་པོ་སྐད་བཏང་སོང་རེད་བ། དེའི་ནང་ནས་གཅིག་སུ་བཏང་ཟེར་ན་པ་ཀི་སི་ཐན་གྱི་ཨིམ་རན་ཁཱན་སྐད་བཏང་ཡ་རེད། ད་ལྟ་ཚོགས་འདུ་དེ་ལ་རེད་བ། ཡིན་ན་ཨིམ་རན་ཁཱན་སྐད་བཏང་ཡ་དེ་ཁོ་དེ་ལ་འགྲོ་ཡ་མ་རེད། ད་ཁོ་ཐོ་མ་འགྲོ་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་རྒྱ་ནག་གིས་ཁོ་ལ་གནོན་ཤུགས་སྤྲད་ཡ་རེད། ད་འགྲོ་ཆོག་གི་མ་རེད་ལབ་ཀྱི་རེད། ད་དུང་བཤད་ན་ག་རེ་ཟེར་ན་ཨ་རི་གི་དེ་དམངས་གཙོ་ཚོགས་དེ་འདྲའི་ཌི་མོ་ཀི་རེ་སི་སམ་མིཊ་ཡིན་ན་ཡང་མིན་ན་དམངས་གཙོ་གི་ཚོགས་འདུ་ཚོགས་དགོས་དེ་ཨ་ནི་རྒྱ་ནག་དང་ར་ཤི་ཡ་ལ་ཕར་ངོ་རྒོལ་བྱས་ཏེ་ཚོགས་རྒྱུ་རུ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་རྒྱ་ནག་གི་ཐད་ཀར་ཨིམ་རན་ཁཱན་ལབ་སོང་ཁོ་འགྲོ་ཡ་མ་རེད་བ། ད་དེ་གི་དང་པོ་ཏག་ཏག་ཅིག་བསྡད་མ་སོང་ང་། ཨ་ནི་དེ་གི་རྗེས་ལ་ད་ལྟ་ག་རེ་ཟ། རྒྱ་ནག་གི་ད་ལྟ་དེ་ང་ཚོ་དགུན་གྱི་རྩེད་འགྲན་དེ་སླེབས་ཡོད་བ། ཨ་ནི་དགུན་གྱི་རྩེད་འགྲན་དེ་ལ་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མང་པོ་རྒྱ་གར་ཚོ་མང་པོ་ཞིག་ངོ་རྒོལ་བྱས་རེད། ད་ཡིན་ན་ཨིམ་རན་ཁཱན་དེ་ངོ་རྒོལ་བྱས་བཞག་ཤག་ཁོ་ད་རུང་ཕར་འགྲོ་བྱས་སྐུ་མགྲོན་རྒྱ་ནག་ལ་འགྲོ་སོང་བ། ཨ་ནི་དེ་གི་རྗེས་ལ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ཡུཀ་རེན་ལ་བཙན་འཛུལ་བྱས་ཡོད་པ། བཙན་འཛུལ་མ་བྱས་ཀྱི་ཉིན་དང་པོ་ད་རང་ལ་ད་བཙན་འཛུལ་སང་ཉིན་བྱས་ན་དེ་རིང་དེ་ལ་ཡང་ཨིམ་རན་ཁཱན་དེ་ཕེབས་འགྲོ་རེད། གང་ཟེར་ར་ཤི་ཡའི་ནང་འགྲོ་བྱས་པུ་ཏིན་ཐུག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨིམ་རན་ཁཱན་གྱི་ཆབ་སྲིད་ཚང་མ་ད་ཆབ་སྲིད་ལབ་ན་སྲིད་ཇུས་ཕྱི་ལོགས་ཀྱི་སྲིད་ཇུས་ཚང་མ་ཏིག་ཙམ་ར་ཤི་ཡ་དང་རྒྱ་ནག་ལ་ཉེ་བོ་བྱས། ཨ་ནི་ཨ་རི་དང་དེ་ཚོ་ཡུ་རོབ་དང་དེ་ཚོ་ལ་ཏིག་ཙམ་ཕར་ རྒྱང་རིང་རུ་བཞག་ཁོ་དེ་འདྲ་མང་པོ་ཞིག་བྱས་རེད་བ། འོ་དེ་འདྲ་སོང་ཨ་ནི་དེ་གི་ཆབ་སྲིད་དེ་ཨ་ནི་དེ་གི་ཕྱི་སྲིད་དེ་པ་ཀི་སི་ཐན་གྱི་དམག་མི་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། དམག་མི་དེ་ཚོ་སྤྱིར་བཏང་ག་ལ་དེ་འདྲའི་རྒྱ་ནག་དང་ད་ར་ཤི་ཡ་ག་བ་བསྟེན་དགོས་ཡོད་ན་ཁོ་ཚོ་ཏིག་ཙམ་ད་ཨ་རི་དང་དེ་ཚོ་ལ་ཉེ་ཡ་རེད། ག་རེ་ཟེར་ན་ལོ་རྒྱུས་སྒང་ནས་བཤད་པ་ཡིན་ན་ཁོ་ཏིག་ཙམ་ཉེ་ཡ་རེད། ཨ་ནི་དམིགས་བསལ་གྱི་དམག་དཔོན་དེ་ཚོ་གི་སྤུན་ཀྱག་དང་སྤུ་གུ་མང་པོ་ཅིག་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཨ་ནི་ཁོ་ཚོ་ཐད་ཀར་ཕར་ཉེ་བ་སོང་ཙང་ཨ་ནི་པ་ཀི་སི་ཐན་ཨིམ་རན་ཁཱན་གྱི་བྱེད་སྟངས་རྩ་བ་ཉིད་ནས་ཁོ་ཚོ་ད་ལྟ་དམག་མི་དགའ་གི་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ཨིམ་རན་ཁཱན་དེ་ཕར་ར་ཤི་ཡ་ལ་འགྲོ་བྱས་པུ་ཏིན་ཐུག་ག་འགྲོ་ཉིན་མོ་ད་ག་རང་ལ་པ་ཀི་སི་ཐན་གྱི་དམག་དཔོན་གལ་ཆེ་ཤོས་ད་ལྟ་ཇེ་ནེ་རལ་ད་ལྟ་བྷ་ཤི་ཝ་ལབ་མཁན་དེ་དེ་ཉིན་དེ་ག་པར་འགྲོ་སོང་། ཡུ་རོབ་ནང་འགྲོ་ཡོད། ཡུ་རོབ་ཀྱི་ཕ་ཡ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་འགྲོ། ཨ་ནི་ཕ་ཡི་ནང་ལ་དེ་འདྲ་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་མཐོ་ཤོས་དེ་ཐུག་ག་འགྲོ་ཡོད་རེད། ད་དེ་ཉི་མ་ད་ག་རང་ལ་འཁེལ་རེད། ད་དེ་གི་ཤུགས་ལ་གང་ལྟར་དམག་མི་དེ་ཕར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཉེ་བ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨིམ་རན་ཁཱན་གྱི་དམག་མི་ལ་བསྟུན་མཁས་ཞེ་དྲག་མ་བྱས། ཨ་ནི་ད་དེ་འདྲའི་དཀྱིལ་མ་ཆ་ནི་འདྲ་མ་རེད་ཆ་ཆ། ཨ་ནི་ད་རྡོག་རྡོག་དམག་མི་གི་ཤུགས་རྐྱེན་དང་འདྲ་མ་ཆ་ནི་ཨ་ནི་ཁོ་ཕུད་རེད་ལབ་ཀྱི་རེད་བ། ད་དེ་རྙོག་དྲ་ཅིག་དེ་རེད་བ། ཨ་ནི་དེ་རྙོག་དྲ་དེ་ལས་དང་ཞེ་དྲག་ཚ་ཅིག་ཨ་ནི་པ་ཀི་སི་ཐན་ནང་ལ་དེ་འདྲ་གི་ད་ང་ཚོ་གསང་བའི་མི་གལ་ཆེ་བོ་ཞིག་གདམ་དགོས་ཡོད་རེད་བ། ཨ་ནི་དེ་མི་གདམ་ཡ་དེ་ལ་ཨིམ་རན་ཁཱན་གྱི་མི་ཞིག་ཕེ་ཁོ་རང་གི་ད་ཀེན་ཌི་ཌེ་ཊི་ལབ་དགོས་རེད་བ། ཁོ་རང་གི་མི་ཞིག་བསྟེན་ཡ་རེད། ད་མི་དེ་གདམ་དགོས་དེ་རེད་བ། ཨ་ནི་ཕར་ཕྱོགས་དེ་ལ་དམག་དཔོན་གྱི་ངོས་ནས་ཡང་དམག་མི་གི་ངོས་ནས་མི་ཞིག་བསྟེན་ཡ་རེད། ད་དེའི་སྒང་ལ་ཡང་རྙོག་དྲ་ཞེ་པོ་བྱུང་རེད་བ། ད་མཐའ་མ་དེ་ལ་གདམ་ཡ་ད་དམག་དཔོན་གྱི་མི་དེ་གདམ་ཡ་རེད། དམག་མི་གི་མི་དེ་གདམ་ཡ་རེད། དེ་ཡིན་ནའང་དེ་ཡིན་ན་རྙོག་དྲ་ཅིག་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་ད་ཨིམ་རན་ཁཱན་ནི་དམག་མི་ལ་ཞེ་པོ་ཞིག་མ་བསྟེན་པ་སོང་ཙང་ཨ་ནི་ད་དེ་ཁོ་ཕུད་རེད་ལབ་ཀྱི་རེད་བ། ད་སྤྱིར་བཏང་ཨིམ་རན་ཁཱན་ཁོ་རང་གིས་ནི་ད་ག་རེ་ལབ་ཀྱི་རེད་ཟེར་ན། ད་ད་ལན་ང་དེ་ནི་སྲིད་བློན་ལ་ཕེབས་ཡའི་རྒྱུ་མཚན་གཙོ་བོ་དེ་ཨ་ནི་རྦད་དེ་ཨ་རི་དང་ཡུ་རོབ་ཀྱི་ཆེད་ནས་ཆབ་སྲིད་འཁྲབ་བྱས་ཨ་ནི་ང་ཕུད་བཞག་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེ་ནང་ལ་ད་ལྟ་བར་དུ་དེ་འདྲའི་དཔང་རྟགས་ཡིན་ན་དེ་གས་བསྟན་ཡོད་མ་རེད་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་དངོས་གནས་ཚུལ་གྱི་ཕུད་དང་ཡོད་མེད་དེ་རེད་བ། ད་ཡིན་ན་འདྲ་བོ་ར་ད་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཨ་རི་དང་ཡུ་རོབ་ལ་ཞེ་པོ་རྒྱང་རིང་པོ་བྱས་རེད། ད་ཨ་ནི་དམིགས་བསལ་གྱི་ཨ་རི་ལ་ཞེ་པོ་རྦད་དེ་ཕར་ཀ་རེ་རོ་བྱས་བྱས་ཨ་ནི་མཐའ་མ་དེ་ལ་ད་ཏག་ཏག་བྱས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་ད་གནས་སྟངས་ཆགས་རེད་བ། ད་རྡོག་རྡོག་ཤོད་ན་ད་ལྟའི་ཆ་ལ་ཕ་གིའི་ཨིམ་རན་ཁཱན་ལབ་མཁན་གྱི་གཞུང་དེ་ད་མི་ཡག་མ་རེད། ད་ལྟའི་ཆ་ལ་ཕ་གིའི་སུ་ལབ་ན་ད་ད་ལྟའི་ཆ་ལ་པ་ཀི་སི་ཐན་གྱི་པ་རའིམ་མི་ནི་སི་ཊར་དེ་ཤ་བ་ཤ་རིབ་ཆགས་ཀྱི་རེད། ཨ་ནི་ཕྱི་སྲིད་བློན་ཆེན་དེ་ད་ལྟ་བུ་ཊོ་ག་རེ་ན་ཆགས་ཀྱི་རེད་བ། ད་དེ་གཉིས་ཆ་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེ་འདྲའི་ཁྱིམ་ཚང་གཅིག་གི་དེ་འདྲའི་སེམས་སྐྱོ་ཆབ་སྲིད་ཚོགས་པ་གཉིས་སླེབས་རྒྱུ་རེད། བུ་ཊོ་ཕེ་མི་ལི་དང་ཤ་རིབ་ཕེ་མི་ལི་གཉིས་དུ་སླེབས་རྒྱུ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་པ་ཀི་སི་ཐན་གཞུང་དེ་ཤ་བ་ཤ་རིབ་ཀྱི་འོག་ལ་ཡོད་རེད་བ། ད་ཤ་བ་ཤ་རིབ་ཀྱི་སྲིད་བྱུས་དེ་ཏིས་ག་ལ་བ་དེ་འདྲའི་ཨ་རི་དང་དེ་ཚོ་ལ་ཏིག་ཡང་ཕ་ད་ད་ལྟ་ཨིམ་རན་ཁཱན་སྐབས་སུ་འབྲེལ་བ་སྡུག་ཅག་ཟེར་རྒྱུ་དེ་འབྲེལ་བ་ཡག་པོ་བཟོ་ཡའི་ཐབས་ཤེས་བྱེད་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་དེང་སང་ཉེ་ཆར་རང་ཨ་ནི་ད་ལྟ་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་གསར་པ་བུ་ཊོ་དེ་ཕར་ཨ་རི་ལ་འགྲོ་བྱས་ཨ་རི་གི་ཕྱི་སྲིད་བློན་ཆེན་བི་ལིན་ཀིན་ཐུག་ཡས་རེད་བ། ད་ཨ་ནི་ཕ་གིར་གྲོས་མོལ་མང་པོ་བྱས། ཨ་ནི་དམིགས་བསལ་གྱི་པ་ཀི་སི་ཐན་དང་ཨ་རི་གཉིས་ཀྱི་ཚོང་གི་འབྲེལ་བ་དེ་ཡར་རྒྱས་བཏང་ཡའི་ཆེད་དུ་དེ་འདྲ་ཅིག་འགྲོ་ཡིན་ཟེར་ཁོ་ལབ་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་རྒྱ་གར་ནང་ལ་དེ་འདྲ་Shanghai Cooperation Organization ལབ་མཁན་དེ་འདྲ་ཚོགས་འདུ་གལ་ཆེ་ཚོགས་ཡ་ཆགས་ཀྱི་རེད་བ། ད་དེའི་ཚོགས་པ་དང་རྒྱ་ནག་གིས་བཙུགས་ཡོད་རེད་བ། ད་ད་ལོ་རྒྱ་གར་ནང་ཚོགས་ཡ་ཆགས་ཀྱི་ཡོད་རེད། ད་དེའི་གི་ཚོགས་པ་ནང་ལ་རྒྱ་གར་པ་ཀི་སི་ཐན་རྒྱ་ནག་མང་པོ་ཞིག་ཡོད་རེད་བ། ད་ད་ལྟའི་ཆ་ལ་ལབ་ཡ་བྱས་ན་ཨ་ནི་ཤ་བ་ཤ་རིབ་ཡང་ད་ལྟ་དེའི་གི་ད་རྒྱ་གར་ལ་ཡོང་བའི་སྐད་ཆ་བཤད་ཡོད་རེད། ཚོགས་འདུ་བྱེད་དུ་རེད་བ། ད་ཡོང་གི་ཡོད་དེ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཡོད་རེད་བ། གལ་སྲིད་རྒྱ་གར་ལ་ཡོང་བ་ཡིན་ན་ཡང་དེ་ཏིག་གལ་ཆེ་བོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་པ་ཀི་སི་ཐན་གྱི་དེ་འདྲའི་སྲིད་བློན་འདྲ་བོ་དང་ཕྱི་སྲིད་བློན་ཆེན་རྒྱ་གར་ལ་ཡོང་བ་ལ་ནི་ཧང་སང་གལ་ཆེ་བོ་དེ་འདྲའི་སྐྱེན་པོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ཁོ་ཅིག་ཡོང་བ་ཡིན་ན་100%ཡང་ཁོ་ཕའི་འགྱུར་བ་གསར་པ་ར་ཅིག་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་པ་ཀི་སི་ཐན་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཨ་ནི་ད་དེ་འདྲའི་དཔལ་འབྱོར་གྱི་གནས་སྟངས་དེ་ད་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཕ་གི་ནང་ལ་ད་ལྟ་དེ་གི་གཞུང་རྙིང་པ་དེ་ཕར་མེད་པ་བཟོས། ཨ་ནི་གཞུང་གསར་པ་དེ་སླེབས་རེད་བ། ཨ་ནི་གཞུང་གསར་པ་དེ་འོག་ལ་ད་ལྟའི་ཆ་ལ་ད་གཞུང་རྙིང་པ་སྐབས་སུ་དཔལ་འབྱོར་ཞེ་པོ་སྐྱོ་བོ་ཆགས་རྒྱུ་དང་། ཨ་ནི་དམིགས་བསལ་གྱི་ཨ་རི་དང་རྒྱ་གར་དང་དེ་ཚོ་ལ་འབྲེལ་བ་ཞེ་པོ་སྡུག་ཅག་ཆགས་རྒྱུ་དེ་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་ཡར་རྒྱས་དང་བསམ་བློ་ཅིག་ཡིན་ན་འཆར་གཞི་ཅིག་ཕལ་ཆེར་བཏིང་གི་ཟེར་བ། ད་ཡིན་ན་རྒྱ་གར་མཉམ་དུ་ད་རུང་ཡང་འབྲེལ་བ་དེ་ཡག་པོ་ཡོང་ཡ་དེ་ཁག་པོ་ཆགས་བསྡད་ཤག་རེད་བ། དཔེར་ན་ཁ་སང་རང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་དེ་འདྲའི་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་གསར་པ་དེ་གིས་ག་རེ་ལབ་རེད་ཟེར་ན། རྒྱ་གར་དང་ང་ཚོ་འདི་གི་པ་ཀི་སི་ཐན་གྱི་འབྲེལ་བ་ཡག་པོ་བཞག་ག་ལ་ཆ་རྐྱེན་གལ་ཆེ་ཤོས་དེ་ཨ་ནི་ཀ་ཤི་མི་རི་གི་དཀའ་ངལ་དེ་སེལ་དགོས་ཡོད་ལབ་རེད། ད་དེ་མ་སེལ་བ་ཡིན་ན་ཨ་ནི་ང་ཚོ་འབྲེལ་བ་ཡག་པོ་ཡོང་གི་མ་རེད་ལབ་རེད་བ། ཀ་ཤི་མི་རི་དཀའ་ངལ་དེ་རྒྱ་གར་གྱི་ངོས་ནས་ག་དུས་ཡིན་ན་ཁོ་ཚོ་གི་ནང་སྲིད་མ་གཏོགས་ཨ་ནི་ཕྱི་ལོགས་ལ་འབྲེལ་བ་མེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་རྒྱ་གར་དང་པ་ཀི་སི་ཐན་གནས་སྟངས་ད་རུང་ཡང་ལམ་སང་སེལ་ཡ་ཅིག་ཁག་པོ་ཆགས་ཀྱི་འདུག་རེད་བ། ད་ཕར་ཕྱོགས་ཀྱི་རེ་བ་རྒྱག་གི་ཡིན་ན་རེད་བ། དེ་བྱས་ཨ་ནི་ད་སྤྱིར་བཏང་པ་ཀི་སི་ཐན་གྱི་ད་ལྟའི་ཆ་ལ་གཞུང་གསར་པ་སླེབས་ཀྱི་ཡིན་ན་གང་ལྟར་པ་ཀི་སི་ཐན་གྱི་འོས་ཤོག་ད་དེ་ལོ་རྗེས་མ་སླེབས་ཀྱི་རེད། 2023ལ་རེད་བ། འོ་ད་ག་ལ་ང་ཚོ་གི་ད་རྒྱལ་ཡོངས་ཀྱི་འོས་ཤོག་དེ་རེད་བ། ད་རྒྱལ་ཡོངས་ཀྱི་འོས་ཤོག་དེ་ལ་ད་དེ་ད་གཞུང་གསར་པ་ཐོབ་ཀྱི་འདུག་ཨ་ནི་ད་གཞུང་རྙིང་པ་དེ་ཕུད་བཞག་ཅིག་ཐོབ་ཀྱི་འདུག་ལ་ང་ཚོ་ད་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་པ་ཀི་སི་ཐན་གྱི་དེ་འདྲའི་དཔལ་འབྱོར་གནས་སྟངས་ནས་ཆབ་སྲིད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་ཡིན་དེ་རིང་འདི་ལ་མཚམས་བཞག་ཡང་དེ་རིང་འདྲ་འདུག་རེད་བ། ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་ལ་དེ་འདྲའི་ཡང་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བརྟེན་བྱས་ཀྱི་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་ཚང་མ་ལྕགས་པོ་བྱེད། ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་།